རྗེས་ལུས་ཐེབས་ཟེར། ལམ་ཁ་ནས་ཡར་ཡོང་དུས་ཁ་ཐག་རིང་པོ་ལ་མི་འཛིན་གྲྭ་བྱེད་པ་དང་དེ་ནས་རྒན་པ་དེ་ཚོ་ཐུག་ལོ་མང་པོ་མ་ཐུག་དེ་ལམ་ཁ་ནས་ཐུག་དེ་ནས་ལག་པ་འཇུས་སུ་འཇུས་སུ་བྱས། རྗེས་ལུས་ཐེབས་ཤོར་སོང་། ཨོ་ཡ། ད་ང་ཚོ་མགོ་མར་བཙུགས་བཞག་གི་ཡིན། དེ་ནས་ཁ་སང་ང་ཚོ་ཁྲིད་ཡ་དེ་བརྗོད་བྱ་དོན་ལྡན་གྱི་མཚན་དེ་ཞུས་ཚར་བ་ཡིན། དེ་ནས་མར་བརྗོད་བྱ་དོན་ལྡན་གྱི་གཞུང་བཤད་ཡོང་དུས་སྐབས་ལ། དེ་ནས་ཚེ་དང་དེ་ནས་འགྱུར་ཕྱག་དེ་ཞུས་ཚར་བ་ཡིན། འགྱུར་ཕྱག་དེ་ཁ་སང་ཞུ་དུས་ཡིན་ལ་ཡར་དཔེ་ཚུལ་ལེགས་ཡོད་ས་རེད། ང་ཚོའི་གི་འཕྲུལ་སྒྱུར་པྲ་ཏི་རིན་ཆེན་དོན་གྲུབ་ཀྱིས། བསྟན་བཅོས་རྩ་བ་གཞིར་བཟུང་བྱས་ན་རྨ་ཡོ་ཤོས་ལ་ཕྱག་འཚལ་ལོ། དེ་འགྲེལ་བཤད་དུ་བྱས་པ་ཞུས་ཚར་བ་ཡིན། དེ་ནས་ཞྭ་ལུ་ལོ་ཆེན་དང་སྣ་ལུ་པཎ་ཆེན་སྐལ་མཚོ་ཆོས་གྲགས་ཁོང་རྣམ་པ་བྱས་ན། ཞྭ་ཀ་ར་ནས་དབུ་ཞྭ་ཀ་ར་རྨ་ཡོ་དབུ་ཞིང་འཇམ་པའི་ཡུལ་ལ་ཕྱག་འཚལ་ལོ་ཟེར་ནས་ཨ་འདྲས་བྲིས་པ་རེད། དེ་ཚིག་མ་འདྲ་བ་ཞིག་བྲིས་ཤག་དེ་ནས་ཚིག་མ་འདྲ་བ་དེ་གའི་དེ་ཚོ་དོན་དག་གཅིག་པ་རེད། དེ་ནས་ཨ་ནི་རྩེ་འདྲ་ཟིག་བཅད་འགྲོ་དུས་སྐབས་ལ་རྨ་ཡོ་ཞིང་འཇམ་པའི་ཡུལ་ལ་ཕྱག་འཚལ་རེད་པོ་དེ་ཡོད་ས་དེ། སྣར་ཐང་གི་བསྟན་བཅོས་པར་མ་ནང་ལོགས་ལ་དེ་བྲིས་པ་རེད། དེ་བྲིས་པ་ནང་བཞིན་གྱི་ད་ལྟའི་གི་སྡེ་དགེ་གི་བསྟན་བཅོས་པར་མ་བྱས། པེ་ཅིན་གྱི་བསྟན་བཅོས་པར་མ་བྱས། ཅོ་ནེ་བསྟན་བཅོས་པར་མ་བྱས། བསྟན་བཅོས་པར་མ་བཞི་གི་ནང་ལོགས་ལ་རྨ་ཡོ་ཤོས་ལ་ཕྱག་འཚལ་ལ་བྲིས་ཡོད་མ་རེད། རྨ་ཡོ་ཞིང་འཇམ་པའི་ཡུལ་ལ་ཕྱག་འཚལ་ཡི་གོ་གཅིག་བྲིས་ཡོད་རེད། དེ་ཚོ་དོན་དག་གཅིག་པ་ཡིན་ན་ཡང་དེ་ཚོ་བྲིས་རྒྱུ་དཔེ་རྒྱུ་ན་ཁུངས་མ་འདྲ་བ་ག་འདྲ་ཆགས་སོང་མེད་དེ་ཤེས་ཀྱི་མེད། དེ་ནས་དབུས་པ་ལྷ་སའི་གི་སུམ་རྟགས་ནང་ལོགས་ལ་རྨ་ཡོ་ཤོས་ལ་ཕྱག་འཚལ་ལོ་ཟེར་བྲིས་ཡོད་རེད། དེ་འདྲ་ལ་བལྟས་ན་པྲ་ཏི་གི་དཔེ་ལྟ་ས་དེ་དབུས་པ་ལྷ་སའི་དེ་དེ་མཐོང་ཡོད་ས་རེད་བསམ་པ་འདྲ་ཅིག་ཚོར་གི་ཡོད། འོ་འདི་གི་དེ་ནས་བརྗོད་བྱ་དོན་ལྡན་གྱི་མཚན་དུ་གཅིག་བྱས། དེ་ནས་འགྱུར་ཕྱག་གཉིས་དེ་ཞུས་ཚར་བས། ད་བསྟོད་ཚིག་ལ་དངོས་གཞི་བཤད་འོང་དུས་སྐབས་ལ་བསྟོད་ཚིག་ལ་འཇུག་པའི་སྒོ་མཆོད་བརྗོད་དང་སྒོ་དེ་དང་ལྡན་པའི་བསྟོད་ཚིག་དངོས་བཤད་པ་ཟེར་ནས་གཉིས་བཞག་ཁ་བྱས། དང་པོ་བསྟོད་ཚིག་ལ་འཇུག་པའི་སྒོ་མཆོད་བརྗོད་བཤད་པ་ལ། ཨ་ནི་པྲ་ཏི་བསྟན་བཅོས་གཞིར་བཟུང་བྱས་ནས་ཞུས་ན་རྩ་བ་ནང་ལོགས་ལ། རྨ་ཡི་དབང་ཕྱུག་སྨྲ་བའི་རྒྱལ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཟེར་བྲིས་པ་རེད། དེའི་ཚིག་གི་འགྲེལ་འདྲ་པོ་བྱས་ན། དེ་ནས་དབུས་པ་ལྷ་སའི་གི་བསྟན་བཅོས་ནང་ལོགས་ལ་ཚིག་དེ་དྲངས་ཡོད་རེད། ཡིན་ནའི་ཚིག་དེ་ལ་འགྲེལ་པ་བྲིས་ཡོད་མ་རེད། དེ་ནས་མར་ཞྭ་ལུ་ལོ་ཆེན་གྱིས་མཆོད་བརྗོད་དེ་བྲིས་ཡོད་མ་རེད། འགྲེལ་པ་ཡོད་མ་རེད། དེ་ནས་མཆོད་བརྗོད་དེ་བྲིས་ནས་དེ་ལ་འགྲེལ་པ་བྲི་མཁན་དང་པོ་དེ་དུས་རབས་18པའི་ནང་ལ་བྱུང་བའི་སྣ་ལུ་པཎ་ཆེན་སྐལ་མཚོ་ཆོས་གྲགས་ཁོང་གིས་བརྩམས་པའི་བསྟན་བཅོས་ཀྱི་མགོ་ལ་ཤོ་ལོ་ཀ་དེ་བྲིས་ཡོད་རེད། དེ་གི་འགྲེལ་པ་ཡང་བྲིས་ཡོད་རེད། དེ་གཞི་བཟུང་བྱས་ནས་ཚིག་གི་འགྲེལ་རྒྱག་ན། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། གནས་བརྒྱད་རྩ་འགྲེལ་ནང་ལ་གཞུང་ཆེན་པོའི་འགྲེལ་བཤད་རྒྱག་སྟངས་གཞི་བཟུང་བྱས་ཞུས་ན་ཕྱག་འཚལ་ལོ། གང་ལ་ཕྱག་འཚལ་བ་ཟེར། ཨ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་བ། ཐམས་ཅད་མཁྱེན་པ་སུ་རེད། བདག་ཅག་གི་སྟོན་པ་ལ་ཕྱག་འཚལ་བ། ཨ་ནི་གང་གིས་ཕྱག་འཚལ་བ། ཐལ་མོ་ལོ་ཙཱ་བས་ཕྱག་འཚལ་བ། ཇི་ལྟར་ཕྱག་འཚལ་བ། སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་བ། དགོས་པ་གང་གི་ཆེད་དུ་ཕྱག་འཚལ་བ། རྟགས་ཀྱི་འཇུག་པའི་གི་གཞུང་ཁྱད་པར་ཅན་དེ་བརྩམས་པའི་བར་ཆད་ཞི་ནས། ཨ་ནི་མཐུ་ཆེན་ལན་ཚྭ་ལྷུན་གྱིས་གྲུབ་ཐུབ་ཡག་གི་ཆེད་དུ་ཕྱག་འཚལ་བ། མངོན་རྟོགས་རྒྱན་གྱི་མགོ་ལ་མཆོད་བརྗོད་མི་དགོས་པའི་རྒྱུ་མཚན་དེ་བསྟོད་ཚིག་བརྩམས་པའི་གི་གང་ལ་ཡུལ་ཁྱད་པར་ཅན་ལ་ཕྱག་འཚལ་བ་ལ་བརྟེན་ནས། ཨ་ནི་བསོད་ནམས་ཁྱད་པར་ཅན་སོགས་དེ་ལ་བརྟེན་ནས་བསྟོད་ཚིག་བརྩམས་པའི་བར་ཆད་མི་ཐུབ་པའི་ཕྱོགས་དེ་ཚོ་ཞི་ནས་བརྩམས་པ་མཐར་ཕྱིན་པ་ཡོང་བའི་ཆེད་དུ་རེད་ཟེར་བ་དེ་རིགས་འགྲེ་ནས་འགྲོ་དགོས། དེ་ནས་དགོས་པ་རྒྱུ་མཚན་ཅིའི་ཕྱིར་ཕྱག་འཚལ་བར། ཐོན་མི་ལོ་ཙཱ་བ་རྒྱ་གར་འགྲོ་ནས་ཆོས་ལུགས་གྲུབ་མཐའ་མང་པོ་ལ་བལྟས་པ་ཡིས། དེའི་ནང་ལོགས་ནས་སོ་སོ་ནང་པ་སངས་རྒྱས་པའི་ཆོས་ལུགས་ཞུས་བཞག་ཡོད། ང་ནང་པ་སངས་རྒྱས་པ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་དེའི་ཕྱིར་ན། ཨ་ནི་མཆོད་པ་བརྗོད་ས་དེ་ལ། ཐམས་ཅད་མཁྱེན་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་བརྗོད་པ་ཡིན། མཆོད་པ་བརྗོད་ས་ཡུལ་དེ་ལ་ཡོན་ཏན་ཇི་ལྟར་ཡོད་པ་རེད་ཟེར་ན། སྨྲ་བའི་དབང་ཕྱུག་ཇི་ལྟ་བ་སྨྲ་བའི་དབང་ཕྱུག་སྨྲ་བའི་རྒྱལ། ཇི་ལྟ་བ་ཇི་སྙེད་པ་སྨྲ་བའི་རྒྱལ་པོ་བྱེད་པ། བདེན་པ་གཉིས་ཀྱིས་བསྡུས་པའི་ཤེས་བྱ་ཐམས་ཅད་ལག་མཐིལ་དུ་ཤེས་རབ་རབ་བཞག་པ་ནང་བཞིན་གྱི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཤེས་བྱ་ཐམས་ཅད་མཁྱེན་པའི་བདག་ཉིད་ཀྱི་བདག་ཅག་གི་སྟོན་པ་ལ། ཨ་ནི་ཕྱག་འཚལ་བ་ཡིན། ཨ་དེ་འདྲའི་ལབ་དགོས་ཟེར། ཚིག་གི་ངོ་དོན་ནས་བལྟས་ན་སྨྲ་བའི་དབང་ཕྱུག་སྨྲ་བའི་རྒྱལ་ཟེར་དུས་སྐབས་ལ་གོ་བ་འདྲ་པོ་ཅིག་ཆགས་འགྲོ། ཡིན་ན་ཡང་འགྲེལ་བཤད་རྒྱག་འོང་དུས་སྐབས་ལ་སྨྲ་བའི་དབང་ཕྱུག་ཟེར་ན་ག་རེ་སྨྲ་བའི་དབང་ཕྱུག་རེད། ཇི་ལྟ་བ་སྨྲ་བའི་དབང་ཕྱུག་སྨྲ་བའི་རྒྱལ་ཟེར་ན་ཇི་སྙེད་པ་སྨྲ་བའི་རྒྱལ་པོ། བདེན་པ་གཉིས་ཀྱིས་བསྡུས་པའི་ཤེས་བྱ་ཐམས་ཅད་ལག་མཐིལ་དུ་ཅི་རི་ར་བཞག་པ་ནང་བཞིན་མཁྱེན་པ་ཡིན་ཙང་ནི་ཐམས་ཅད་མཁྱེན་པ། ཆོས་ཀྱི་དེ་དང་ལྡན་པའི་ཆོས་རྗེ་འདི་སུ་རེད་ཟེར་ན་བདག་ཅག་གི་སྟོན་པ་རེད། འོ་དེ་ལ་ཕྱག་འཚལ་བ་རེད། རྟེན་འབྲེལ་འགྲེལ་བཤད་རྒྱག་དགོས་ཟེར་ཏེ། ཆོས་རྗེ་དང་ཆོས་རྗེ་གི་འགྲེལ་བཤད་དེ་ཞུས་ཚར་བ་ཡིན། ད་ཆོས་རྗེ་རྒྱག་ལུགས་ལ་དོགས་སློང་ཁ་ཤས་ཅིག་ཞུ་ཆོག་པ་ཅིག་ཨ་ནི་རྟགས་ཀྱི་འཇུག་པའི་མགོ་ལ་ཆོས་རྗེ་ཡོད་རེད་དམ་ཡོད་མ་རེད་ཟེར། གནའ་སྔ་མོའི་དེབ་ཀྱི་ནང་ལ་དེ་སྔ་ཡིན་ན་རྩོད་པ་རྩོད་གཞི་ཟེར་མཁན་ཡོད་མ་རེད། དུས་རབས་18པའི་ནང་ལོགས་ལ་ཞང་གི་སི་ཏུ་པཎ་ཆེན་རིན་པོ་ཆེ་གིས་རྟགས་ཀྱི་འཇུག་པའི་འགྲེལ་བ་མུ་ཏིག་ཕྲེང་མཛེས་བྲིས་པའི་སྐབས་སུ། ཨ་ནི་རྟགས་འཇུག་གི་མགོ་ལ་ཆོས་རྗེ་ཡོད་མ་རེད་ཟེར་ནས་ལབ་པ་རེད། རྟགས་འཇུག་མགོ་ལ་ཆོས་རྗེ་ཡོད་མ་རེད་ཟེར་ནས་ལབ་སྟངས་ཀྱི་རྒྱུ་མཚན་དེ་ག་པར་ཐུག་ཡོད་རེད་ཟེར་ན། ཨ་ནི་སུམ་ཅུ་པ་ཟེར་ཡག་གི་མིང་བཏགས་སྟངས་དེ་ལ་རག་ལས་པ་རེད། སུམ་ཅུ་པ་ཟེར་ཡག་གི་མིང་དེ་ག་འདྲ་བྱས་ནས་བཏགས་པ་རེད། དེ་འགྲེལ་བཤད་རྒྱག་པའི་སྐབས་སུ། ཤོ་ལོ་ཀ་30བདག་ཉིད་ཅན་གྱི་གཞུང་ཡིན་ཙང་ནས་སུམ་ཅུ་པ་བཏགས་པ་རེད། རྗོད་བྱེད་ཀྱི་སྒོ་ནས་བཏགས་པ་རེད། དེ་རྩ་བའི་གི་དམ་བཅའ་ཁས་ལེན་བྱས་པ་རེད། དེ་ནས་དེ་ཁས་ལེན་བཟོ་ཡ་དེ་ཡང་ལོ་རྒྱུས་ཀྱི་ཐོག་ལ་ཐེངས་དང་པོ་ཁས་ལེན་མཁན་དེ་ཁོང་མ་རེད། ལོ་རྒྱུས་ཀྱི་ཐོག་ལ་སུམ་ཅུ་པ་ཟེར་ཡ་དེ་ཤོ་ལོ་ཀ་30བདག་ཉིད་ཅན་ཡིན་པའི་གི་ཆ་ནས་སུམ་ཅུ་པ་བཏགས་པ་རེད་ཟེར་མཁན་ཐེངས་དང་པོ་ལབ་མཁན་དེ། ལམ་ཆེན་ནམ་མཁའ་བཟང་པོས་ལབ་པ་རེད། ཡིན་ནའང་དེ་ལམ་ཆེན་ནམ་མཁའ་བཟང་པོས་རང་ལུགས་བྱས་ནས་དམིགས་བསལ་གྱིས་ལབ་ཡོད་མ་རེད། ཨ་ནི་སུམ་ཅུ་པ་ཟེར་ཡ་གི་མིང་དེ་བརྗོད་བྱ་གི་སྒོ་ནས་བཏགས་པ་རེད་ཟེར་ཐེངས་དང་པོ་ལབ་མཁན་དེ་དབུས་པ་ལྷ་སྲས་ཀྱི་སུམ་ཅུ་པའི་འགྲེལ་བ་ནང་ལབ་པ། དེའི་ཕྱིས་སུ་དུས་རབས་13པའི་ནང་ལ་བྱུང་བའི་ཨ་ནི་ལམ་ཆེན་ནམ་མཁའ་བཟང་པོས་ཨ་ནི་ཀཱ་ལི་30བརྗོད་བྱ་བྱས་ནས་དེའི་འཕྲལ་དུ་སྣང་བའི་རྒྱ་ཆེར་བསྟན་པའི་རྒྱུ་ཡིན་ཙང་ནི་སུམ་ཅུ་པ་རེད། ཡང་ན། ཤོ་ལོ་ཀ་30བདག་ཉིད་ཅན་ཡིན་པའི་ཆ་ནས་སུམ་ཅུ་པ་ཞེས་བཏགས་ན་ཡང་འགྲིག་གི་རེད་ཟེར་གྱི་ཅིག་ཡོད་ལ། འོ་དེ་བྱས་ཙང་། འདོད་ཚུལ་གཉིས་པ་ཅིག་གཟིགས་པར། དེ་ནས་ཞྭ་ལུ་ལམ་ཆེན་གྱིས་དེ་གཞི་བཟུང་བྱས་ནས་གསུངས་པ་རེད། ཡིན་ན་དགག་བྱ་རྩ་ནས་བཟོ་ཡོད་མ་རེད། དེ་ལ་དགག་བྱ་གི་དྲི་བ་རྒྱ་ཆེན་པོ་བཟོ་མཁན་དེ་དང་པོ་སུ་རེད་ཟེར་ན། སི་ཏུ་པཎ་ཆེན་གྱིས་གཟིགས་པ། བཟོ་ལུགས་བཟོ་སྟངས། ཨ་ནི་ཤོ་ལོ་ཀ་30བདག་ཉིད་ཅན་ཡིན་པའི་ཆ་ནས་སུམ་ཅུ་པ་ཞེས་བཏགས་པ་ཆ་བཞག་ན་ཤོ་ལོ་ཀ་30དེ་ཚད་གི་མི་འདུག་བ། ཤོ་ལོ་ཀ་32དང་། ཨ་ནི་ཚིག་རྐང་གསུམ་ཆགས་ཀྱི་འདུག་བ་ཟེར་ན། ཤེས་ཡོད་མ་རེད། ཨ་ནི་སུམ་ཅུ་པའི་མགོ་གི་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་དེ་ཚོ་སུམ་ཅུ་པའི་གཞུང་མ་རེད། དེ་ཐོན་མིས་བརྩམས་པའི་བརྡ་སྤྲོད་པའི་གཏེར་ཆོས་ཆེན་པོ་བརྒྱད་ཀྱི་ཐུན་མོང་བའི་གཞུང་རེད། དཔེ་ཆ་བཞག་ན་ང་ཚོ་མངོན་རྟོགས་རྒྱན་མགོ་ལ། ཉན་ཐོས་ཞི་བ་ཟེར་ནས་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་ནས་མཆོད་བརྗོད་བྱས། དེ་བཀའ་དང་པོའི་མགོ་དེ་ནས་མར་བྲིས་ཡོད་རེད། དེ་ཡིན་ན་ཡང་བཀའ་དང་པོའི་མཆོད་བརྗོད་མ་རེད། བཀའ་བརྒྱད་ཀྱི་ཐུན་མོང་གི་མཆོད་བརྗོད་རེད། ད་ག་ནང་བཞིན་ཤེས་རབ་ཕ་རོལ་ཕྱིན་པ་ནི། དངོས་པོ་རྒྱན་གྱིས་ཡང་དག་བཤད་ཟེར་མཁན་དེ་བཀའ་དང་པོའི་གི་རྩོམ་པར་དམ་བཅའ་བའི་ཤུལ་མ་རེད། མངོན་རྟོགས་རྒྱན་བཀའ་བརྒྱད་ཀྱི་རྩོམ་པར་དམ་བཅའ་བའི་ཤུལ་རེད། འོ་དཔེ་དེ་ག་ནང་བཞིན་གྱི་ཐོན་མིས་བརྩམས་པའི་བརྡ་སྤྲོད་པའི་གཏེར་ཆོས་ཆེན་པོ་བརྒྱད་ཡོད་རེད། བརྒྱད་དེ་ལ་ཨ་ནི་རྩོམ་པར་དམ་བཅའ་བ་བརྒྱད་ཡོད་མ་རེད། མཆོད་བརྗོད་བརྒྱད་ཡོད་མ་རེད། མཆོད་བརྗོད་ཐུན་མོང་རེད། རྩོམ་པར་དམ་བཅའ་བ་ཐུན་མོང་རེད། གཏེར་ཆོས་བརྒྱད་དེ་གཞན་གཅིག་ལ་མར་བརྩམས་པ་རེད་ཟེར། དེ་འདྲ་ཡིན་ཙང་ནི་མཆོད་བརྗོད་དང་རྩོམ་པར་དམ་བཅའ་བའི་གཞུང་དེ་སུམ་ཅུ་པའི་གཞུང་གི་ནང་ལ་ཚུད་ཀྱི་ཡོད་མ་རེད། དེ་ཕར་དཔེ་བཞག་ན་ཤོ་ལོ་ཀ་30བསྡད་ཀྱི་ཡོད་རེད། འོ་དེ་འགྲེལ་བཤད་རྒྱག་རེད། དེ་འགྲེལ་བཤད་རྒྱག་འོང་དུས་བྱས་ན། གཞུང་གཞན་དག་དེ་ཚོ་ལ་མཆོད་བརྗོད་མེད་པ་ག་འདྲ་བྱས་ནས་ཧ་གོ་ཐུབ་ཀྱི་རེད། ཟེར་ན་གཞུང་གཞན་པའི་དེ་ཚོ་ད་ལྟ་མཐོང་ཡ་ཡོད་མ་རེད། མཆོད་བརྗོད་ཡོད་མེད་བཤད་ཐུབ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་མཐོང་རྒྱུ་ཡོད་པའི་རྟགས་ཀྱི་འཇུག་པའི་མགོ་ལ་མཆོད་བརྗོད་མི་འདུག་བ། དེ་ལ་བལྟས་ན་གཞུང་གཞན་དག་དེ་ཚོ་མགོ་ལ་ཡང་མཆོད་བརྗོད་མེད་པ་ཚོད་དཔག་བཟོ་ཐུབ་ཀྱི་རེད་ཟེར། འོ་དེ་འགྲེལ་བཤད་དེ་རྒྱག་བྱས་ཙང་། དེ་ནས་ཚེ་འདས་ཞབས་དྲུང་ཁོང་རྣམ་པས་ཀྱི་ཨ་ནི་འཇམ་མགོན་སི་ཏུ་པཎ་ཆེན་མཁྱེན་བརྩེ་ཆེ་དྲགས་པ་རེད། གཏེར་ཆོས་ཆེ་ནས་མེད་འཇོག་དེ་སོགས་ལ་མཆོད་བརྗོད་ཡོད་མེད་ཅི་ལྟར་ཧ་གོ་འགྲོ་བ་དེ་མོ་འདྲ་སེ་བཏགས་ཡིན་གྱི་རེད། མངོན་ཤེས་འདྲ་སེ་བཤད་ཡིན་གྱི་རེད་མ་གཏོགས་ག་འདྲ་བྱས་ནས་ཧ་གོ་དགོས་རེད་ཟེར་ནས། ད་གང་ཅི་ག་རེ་ཡིན་མིན་ལ་མ་བལྟས་པས། སུམ་ཅུ་པ་ཟེར་ཡ་དེ་གི་འགྲེལ་བཤད་ལ་འཁྲིད་བྱས་ནས་ང་ཚོ་སློབ་དཔོན་དབང་ཕྱུག་སྡེ་གིས་ཚུལ་གསུམ་གྱི་སྒང་ལ་ཚུལ་བཞི་པ་ཅིག་བཞག་ཚུལ་ལྔ་པ་ཅིག་བཞག་དེ་འདྲ་བྱས་ནས་བཞག་འགྲོ་བ་ནང་བཞིན་ཁོང་གིས་སུམ་ཅུ་པ་དེ་བརྗོད་བྱའི་སྒོ་ནས་བཏགས་པ་རེད་ཟེར། ད་མི་རྟགས་གསལ་གཅིག་དང་གཉིས་དང་གསུམ་གཏོང་འདི་ག་ལ། དེ་ནས་མཆོད་བརྗོད་དེ་ཚོ་ཁོང་ཐུན་མོང་ཁོང་གི་མ་རེད། རྩོམ་པར་དམ་བཅའ་བ་ཁོང་གི་མ་རེད། མིན་པའི་རྒྱུ་མཚན་བཤད་འོང་དུས་ག་ལ་རྟགས་ཀྱི་འཇུག་པའི་སྒོ་ལ་མཆོད་བརྗོད་ཡོད་མ་རེད་ཟེར་ནས་ང་ཚོ་ཚིག་གི་ངོ་གདོང་དེད་ནས་འགྲོ་ན་ལག་གི་ཐུག་སུ་ཡག་བཟོ་འདྲ་བ་ཞིག་ཨ་ནི་སློབ་དཔོན་དབང་ཕྱུག་སྡེ་གིས་ཚུལ་ལྔ་དང་དྲུག་ཁས་ལེན་གྱི་ཐུག་སུ་ཡག་བཟོ་འདྲ་བ་ཞིག་མ་གཏོགས་ཚོགས་ཡོད་མ་རེད། དེ་ངེད་ཀྱི་ཚོར་སྣང་ཅན་གྱི་རེད་ཅེས་བཤད་ན། གང་ལྟར་ད་རྟགས་ཀྱི་འཇུག་པའི་མགོ་ལ་མཆོད་བརྗོད་ཡོད་མ་རེད་ཟེར་ནས་ལབ་མཁན་དང་ད་ལབ་པ་མ་ཟད་ཞིབ་ཚགས་པོའི་ལུགས་སུ་བྱས་ནས་ལབ་མཁན་དེ་ཐེངས་དང་པོ་དེ་ཁོང་གིས་དེ་འདྲ་བྱས་ནས་ལབ་པ་རེད། རྒྱུ་མཚན་མང་པོ་བགྲངས་ནས། དེ་ནས་རེད། དེ་ཡིན་ན་ཡང་། ད་ལྟ་ང་ཚོ་ཁྲ་ལམ་མེ་མཐོང་རྒྱུ་ཡོད་དེ་ངས་དབུས་པ་ལྷ་སྲས་ཀྱི་སྐབས་ནས་ བསྟན་བཅོས་ཀྱི་གྲས་ལ་ཡར་བཞག་པོ་ཏི་ཆུང་ཆུང་དེ་ཚོ་ནང་ལོགས་ལ་བསྟན་བཅོས་ཀྱི་གྲས་ལ་ཡར་བཞག་ཚར་འཇོག་གི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དེ་གའི་དེ་ཚོ་དེའི་ཕྱིས་སུ་སྣར་ཐང་གི་བསྟན་བཅོས་པར་སྐྲུན་བྱས་པའི་སྐབས་ནས་བཟུང་སྟེ། སྣར་ཐང་བསྟན་བཅོས་ནང་ལ་བཀོད་ཡོད་རེད། ཅོ་ནེ་བསྟན་བཅོས་ནང་ལ་བཀོད་ཡོད་རེད། པེ་ཅིན་བསྟན་བཅོས་ནང་ལ་བཀོད་ཡོད་རེད། སྡེ་དགེ་བསྟན་བཅོས་ནང་ལ་བཀོད། ད་ལྟ་མཐོང་རྒྱུ་ཡོད་པའི་བསྟན་བཅོས་དཔེ་བཞི་ཀ་ནང་ལ་ཁྲ་ལྷམ་མེ་མཐོང་བསྡད་ཡག་གི་རྟགས་ཀྱི་འཇུག་པའི་གི་རྩ་བ་དེ་གི་ནང་ལོགས་ལ་སྨྲ་བའི་སེང་མཆོག་སྨྲ་བའི་རྒྱལ་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཅེས་ཁྲ་ལྷམ་མེ་བྱས་ནས་བྲིས་ཡོད་རེད། ཨ་ནི་དེ་ལ་བྱས་ཙང་ཚེ་ཏན་ཞབས་དྲུང་གིས་འཇང་དགུན་སི་ཏུ་པཎ་ཆེན་གྱིས་རྟགས་ཀྱི་འཇུག་པའི་གི་འགྲེལ་པ་བྲིས་པའི་སྐབས་སུ་འཆད་རྒྱུ་ཡོད་མ་རེད་ཟེར་ནས་དམ་བཅའ་བརྟན་པོ་བཞག་པ་རེད། དེ་ནས་ཡིན་ན་ཡང་ཁོ་རང་གིས་ཞུ་དག་བཏང་བའི་གི་བསྟན་བཅོས་ཀྱི་ནང་ལོགས་ལ་འཆད་རྒྱུ་དེ་ཁྲ་ཐག་རེ་བཞག་བཞག་འདུག་ཟེར་ནས་གསུང་རྒྱུ་གནང་བ་རེད། དེ་རྗེས་མ་གསུང་རྒྱུ་གནང་མཁན་དེ་ཡང་པཎྜི་ཏ་ཏོག་ཙམ་ཐུགས་མཉམ་པ་མ་བཞག་པ་ཆགས། ག་རེ་ཟེར་ན། སྡེ་དགེ་བསྟན་བཅོས་ཞུ་དག་གཏོང་མཁན་སི་ཏུ་པཎ་ཆེན་མ་རེད། བཀའ་འགྱུར་ཆ་ཚང་ཞུ་དག་བཏང་ནས་དངོས་གནས་བྱས་ན་བསྟན་བཅོས་དེ་སི་ཏུ་པཎ་ཆེན་རང་གིས་ཞུ་དག་གཏོང་དགོས་ཡག་བཟོ་འདྲ་བྱས་ཏེ་མཁས་པ་ཆེན་པོ་ཞིག་རེད། བཀའ་འགྱུར་ཆ་ཚང་ཞུ་དག་གཏོང་ཚར་ཡོད་ཚེ་ནི་ཉམས་མྱོང་ཆེན་པོ་བསགས་ཚར་རེད། དེ་ནི་རྒྱུ་མཚན་ག་རེ་ཡིན་མིན་དེ་ཚོ་ང་ཚོ་ངས་དེ་ཟིག་ཅིག་ཤེས་ཚ་པོ་ཤེས་ཀྱི་མེད། ཤེས་པ་དེ་ད་ལྟ་ཞུ་ན་དུས་ཚོད་ལ་ཞེ་དྲག་འདང་ས་མ་རེད། གང་ལྟར་ཡང་ཞུ་དག་བཏང་མཁན་དེ་ཞི་བྱེད་ཚུལ་ཁྲིམས་རིན་ཆེན་གྱིས་བཏང་པ་རེད། ཞི་བྱེད་ཚུལ་ཁྲིམས་རིན་ཆེན་གྱིས་ཞུ་དག་བཏང་བྱུང་ཆོག་རྟགས་ཀྱི་འཇུག་པའི་གི་མགོ་ལ་འཆད་རྒྱུ་དེ་ཡོད་རེད། ངས་སྔས་མ་རྟགས་ཀྱི་འཇུག་པའི་གི་འགྲེལ་པ་འདི་བྲིས་པའི་སྐབས་ལ། ཨ་ནི་དེ་ཁོང་པཎྜི་ཏ་ཐུགས་མཉམ་པ་མ་བཞག་པའི་ཚིག་རེད་མ་གཏོགས། ཞུ་དག་གཏོང་མཁན་ཞི་བྱེད་ཚུལ་ཁྲིམས་རིན་ཆེན་རེད། དེ་དུས་སི་ཏུ་པཎ་ཆེན་དགོངས་པ་རྫོགས་ཚར་རེད་ཅེས་བྲིས་ཚར། དེ་ནོར་ཚར། དེ་སི་ཏུ་པཎ་ཆེན་དགོངས་པ་རྫོགས་མེད། སི་ཏུ་པཎ་ཆེན་ཕྱི་ལོ་1772ཀྱི་རྗེས་ལ་དགོངས་པ་རྫོགས་པ་རེད། ཨ་ནི་སྡེ་དགེ་བསྟན་བཅོས་པར་སྐྲུན་བཟོ་ཡ་དེ་དེའི་སྔོན་ནས་པར་སྐྲུན་བཟོ་ཚར། དེ་ང་ནོར་ཟེར་ད་ནོར་ཚར་ཆོག་དེ་བསྡད་ནོ་ཁྱད་ཚར། ཨོ་ཡ། ཨ་ནི་རྟགས་ཀྱི་འཇུག་པའི་མགོ་ལ་འཆད་རྒྱུ་ཡོད་མེད་ཀྱི་དོགས་གཞི་དེ་ཚོ་དེ་འདྲ་རེད། དེ་དུས་ང་ཚོ་གི་དབུས་པ་བློ་གསལ་གྱིས་བྲིས་པའི་རྟགས་ཀྱི་འཇུག་པའི་འགྲེལ་བ་དེ་མཐོང་ཡོད་མ་རེད། དབུས་པ་བློ་གསལ་གྱིས་བྲིས་པའི་རྟགས་ཀྱི་འཇུག་པའི་འགྲེལ་བ་དེ་2013ལོ་ལ་ཡིད་ཆེས་ནས་མཐོང་བ་རེད། ཨ་ནི་རྒྱལ་དབང་ཀརྨ་པ་རིན་པོ་ཆེ་གིས་རྟགས་ཀྱི་འཇུག་པའི་འགྲེལ་བ་འདི་རག་པ་མ་ཟད། ཇ་པན་གྱི་ཨོ་ཐོ་ནི་ཡུ་ནི་ཝར་སི་ཊི་གི་ནང་ལོགས་ནས་ཚུར་ལེན་ཡོང་རྒྱུ། དབུ་མེད་བྲིས་མ་ཡོད། གཅིག་རག་ཡོད། ད་ག་ནང་བཞིན་གྱི་འབྲས་སྤུངས་གནས་བཅུ་ལྷ་ཁང་ནང་ནས་རག་རྒྱུ་གཅིག་ཡོད། དེ་ནས་ཟས་དཀར་རིན་པོ་ཆེ་ས་ནས་པར་ལོག་རག་རྒྱུ་གཅིག་ཡོད། རྟགས་ཀྱི་འཇུག་པའི་འགྲེལ་བ་མི་འདྲ་བ་ཁག་གསུམ་རག་ཡོད། དེ་གའི་དེ་ཚོ་ང་ཚོའི་ནང་ལོགས་ཡི་གེ་མ་འདྲ་བ་མ་འདྲ་བ་དེ་འདྲས་ཅིག་མང་པོ་ཐོན་ཡོང་གི། ང་ཚོ་བཀའ་བསྟན་འགྱུར་ཞུ་དག་བཟོ་བ་ནང་བཞིན་ཞུ་དག་བྱས་ན་ཡི་གེ་དེ་ཡག་ཡིག་འབྲུ་ཁ་ཤས་མང་སོང་ན་ཁ་ཤས་ཉུང་སོང་ན་དེ་འདྲ་མང་པོ་ཐོན། གང་ཅི་ག་རེ་མ་ཐེབས་པའི་ད་རྟགས་ཀྱི་འཇུག་པའི་འགྲེལ་བ་འདི་ཐེངས་དང་པོ་རག་པ་རེད་འདི་ནས། ཨ་ནི་དེའི་མགོ་ལ་ཨ་ནི་སྨྲ་བའི་སེང་མཆོག་སྨྲ་བའི་རྒྱལ་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཟེར་ནས་བྲིས་ཡོད་རེད། ཡིན་ན་ཡང་འགྲེལ་པ་རྒྱག་ཡོད་མ་རེད། འགྲེལ་པ་རྒྱག་པ་མ་ཟད་ཡང་དེ་ལ་གསལ་བཤད་ཅིག་བཟོ་ཡོད་རེད། འཆད་རྒྱུ་འདི་ནི་མཁས་པས་བརྩམས་པ་མ་རེད། དེ་ཕྱིས་ཀྱི་མཁས་པ་རྣམས་ཀྱིས་བརྩམས་ནས་ཡར་བཅུག་བཞག་པ་རེད་ཅེས་བྲིས་ཡོད། ད་གཞི་ནས་ང་ཚོའི་གི་དབུས་པ་བློ་གསལ་དེ་ང་ཚོ་ཏོག་ཙམ་ཅིག་ལྗིད་ཆེ་བ་འདྲ་བ་ཅིག་ངོས་འཛིན་བྱེད་དགོས། དེ་འདྲས་བྱས་ན་རྟགས་ཀྱི་འཇུག་པའི་མགོ་ལ་འཆད་རྒྱུ་ཡོད་པ་རེད། དེ་ཐོན་མིས་བརྩམས་པ་མ་རེད་ཟེར། ཁྱེད་རྣམ་པས་ཐ་མ་འདང་འདྲ་བ་དེ་དེང་གི་རྒྱག་གི་ས་རེད་དྲན་དགོས། ངས་འདི་ནང་དེ་འདང་རྒྱག་ཡོད་མ་རེད། ངས་བསྡད་དེ་ངས་རྒྱུད་ལ་མ་གཏོགས་མཐོང་མེད་པ་ཡིན་ཟེར། འོ་དེ་འདྲས་ཆགས་འདུག་དེ་ཁྱེད་རྣམ་པས་ཧ་མ་གོ་ན་ཡང་འདི་ལ་ལྟ་དང་ངས་དེ་ཚོ་སེམས་ཐག་བཅད་ནས་དེ་འདྲས་དྲན་སྲིད་ཀྱི་རེད་བ་དེ། འོ་བྱས་ཙང་དེ། ད་དེ་འདྲ་ཡིན་ན་འཇང་དགུན་སི་ཏུ་པཎ་ཆེན་གྱིས་གསུངས་པ་དང་ཏག་ཏག་འགྲིག་བཞག་པ་ཟེར་ན་ཏན་ཏན་འགྲིག་བཞག་འགྲིག་ལུགས་འགྲིག་སྟངས་དེ་ག་འདྲས་བྱས་ནས་འགྲིག་པ་རེད་ཟེར་ན། རྒྱུ་མཚན་མཐོང་བའི་ཐོག་ནས་འགྲིག་པ་ཅིག་ངས་ངོས་འཛིན་ཞུ་གི་མེད། ལོག་འགྲོ་བརྒྱུད་ནས་འགྲིག་པ་རེད་དྲན་ཡོང་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་དངོས་གནས་རྟགས་ཀྱི་འཇུག་པའི་གི་ཚིག་མ་ཡིན་པ་དེ་ཁོ་ཁུངས་ལུང་འདི་འདྲས་ཅིག་མཐོང་ཡོད་ན། དེ་རྟགས་ཀྱི་འཇུག་པའི་ཚིག་རེད་མི་འདུག་མེད་པའི་རྒྱུ་མཚན་ག་རེ་ཟེར་ན། དབུས་པ་བློ་གསལ་གྱིས་རྟགས་ཀྱི་འཇུག་པའི་གི་འགྲེལ་པ་དང་འདི་འདྲའི་ཞིབ་ཚགས་པོ་བྲིས་འདུག་བ་ཟེར་ན། དེ་གསལ་བོ་བྱས་ནས་ལུང་དྲངས་དགོས་ཡ་ཅིག་རེད། སྐབས་སུ་བབ་པ་རེད། དེ་ལ་མཁས་པ་རེད། སྐབས་ལ་རན་པ་རེད། དེའི་ལུང་དེ་དྲངས་ཡོད་མ་རེད། དེ་འདྲའི་གི་ཐོག་ནས་འཇང་དགུན་སི་ཏུ་པཎ་ཆེན་གྱིས་ཨ་ནི་རྟགས་ཀྱི་འཇུག་པའི་འགྲེལ་པ་བྲིས་དུས་སྐབས་ལ་དབུས་པ་བློ་གསལ་གྱི་དེབ་དེ་རྩ་བ་ཉིད་ནས་མཐོང་མི་འདུག་དེ་ནས་ཁས་ལེན་དམ་བཅའ་བཟོ་བ་དེ་ཡང་ཁོ་ཚད་དཔག་རང་བཞིན་གྱི་ཐོག་ནས་ཐག་གཅོད་བཟོས་ཡོད་པ་དེ་ལོག་འགྲོ་བརྒྱུད་སོང་དུས་འདྲ་ཅིག་དྲན་ཡོང་གི་ཡོད། འོ་ཡ། དེ་གའི་དེ་ཚོ་ཡང་ང་ཚོ་ཁྱེད་རྣམ་པ་ལ་ངེད་ཀྱིས་འདི་ཞུ་དུས་སྐབས་ལ་ཞུ་ཡ་ལ་སྤྲོ་སྣང་ཆེན་པོ་ཞེ་དྲག་འདུག་རྒྱུ་མཚན་དང་ལུང་དང་རིགས་པ་དང་ལོ་རྒྱུས་ག་རེ་ཐོག་ནས་བཤད་ན། ངས་བཤད་མ་ཤེས་ན་བཤད་མ་ཐུབ་ན་དེ་ག་རེད་མ་གཏོགས། བཤད་ཤེས་ན་བཤད་ཐུབ་ན་ཁྱོད་ཚོ་གིས་བཤད་པ་ནང་བཞིན་གོ་བ་ལེན་གི་རེད་བསམ་པ་དེ་གི་འཐེན་འདུག་སྤྲོ་པོ་འདུག་མ་གཏོགས་རིགས་ལམ་མེད་མཁན་དང་། དེ་ནས་ཅི་གཞུང་ཆེན་པོ་ལ་ལྟ་མེད་མཁན་བྱས་ན་གཞུང་ཆེན་པོ་འདི་འབྲེལ་བ། རིགས་ལམ་དང་འབྲེལ་བ་ཡོད་མཁན་ཚོས་བཤད་ན་བཤད་པ་ཙམ་རེད་མ་གཏོགས་ཕར་ཕྱོགས་དེ་གོ་གི་རེད་བསམ་པའི་གདེང་ཚོད་དེ་དེ་གས་སླེབས་ཡོད་མ་རེད། ཨོ་ཡ། ད་འཆད་རྒྱུ་དེ་ཞུས་ཚར་བ་ཡིན། ད་ དེ་ནས་འཆད་བྱེད་ཀྱི་རྗེས་ལ་གཞུང་གི་འགྲེལ་པ་བྲིས་ཡོང་དུས། དཔེར་ན་རྩ་བའི་གི་གཞུང་འདྲ་པོ་ཅིག་བྲིས་པ་ཆ་བཞག་ན། རྩ་བའི་ཆེན་པོ་ལ་འཇུག་ཡོང་དུས་སྐབས་ལ་ཤེས་བརྗོད་ཕྱོགས་ཆ་གཉིས་པོ་ངེས་པ་བསྟན་པ་ཟེར་ཡ་གི་མགོ་ལ་དོན་ཚན་གསུམ་ཡོད་རེད། ཤེས་པ་བརྗོད་པའི་སྒོ་དང་གཅིག་བྱས། ཨ་ནི་ཕྱོགས་བཤད་པའི་སྒོ་དང་གཉིས་བྱས། གཉིས་པོ་ངེས་པ་བསྟན་པའི་སྒོ་ཟེར་མཁན་གསུམ་ཡོད་རེད། དེ་བོད་པའི་གི་འཆད་བྱེད་དང་ཨ་ནི་ཤེས་པ་བརྗོད་པའི་སྒོ་དང་ཕྱོགས་བཤད་པའི་སྒོ་གཉིས་དེ་མཉམ་དུ་བྱས་ནས་འཆད་བྱེད་བཟོ་བྲིས་ཡོད་རེད། གཉིས་པོ་ངེས་པ་བསྟན་པ་ཟེར་ཡ་དེ་ག་རེ་རེད་ཟེར་ན། བརྗོད་བྱ་དེ་གི་དོན་དག་ག་རེ་ཡིན་པ་དེ་ངེས་པ་བསྟན་པ་ཟེར། དཔེར་ན་ཤེས་རབ་ཕ་རོལ་ཕྱིན་པ་ནི། དངོས་པོ་བརྒྱད་ཀྱིས་ཡང་དག་བཤད་ཟེར་བ་སོགས་འདྲ་བོ། སྐབས་བརྒྱད་ཀྱི་བརྗོད་བྱ་དེ་ག་རེ་ཡིན་ཟེར་ན། ག་རེ་ཟེར་དགོས་རེད། ཡུལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱས་འབྲིང་བསྡུས་གསུམ་གྱི་དེ་ཨ་ནི་མངོན་པར་རྟོགས་པ་བརྒྱད་དེ་བསྡུས་ནས་བཤད་པ་བྱ་ཡོང་གི་ཡིན་ཟེར་ནས་དོན་དག་དེ་ཚུར་བསྡུས་ནས་ཅིག་བཤད་པ་དེ་ལ་གཉིས་པོ་ངེས་པ་བསྟན་པ་ཟེར་ལབ་དགོས་རེད། ཨ་ནི་རྩོམ་པ་དམ་བཅའ་བ་ཟེར་ལབ་དགོས་རེད། གཞུང་ཆེན་པོའི་འགྲེལ་བཤད་རྒྱག་ཚུལ་བྱས་ན་དེ་འདྲ་རྒྱག་དགོས་རེད། རྩ་བའི་གི་གཞུང་གི་ནང་བཤད་ཡོང་དུས་སྐབས་ལ་དེ་ལ་གཉིས་པོ་ངེས་པ་བསྟན་པའི་སྒོ་ཟེར། དོན་དག་གཅིག་པ་རེད། བྱས་ཙང་ང་ཚོ་གཞུང་ཆེན་པོ་ལ་གོམས་འདྲིས་ཆེན་པོ་ཡོད་ཙང་ནས་གཞུང་ཆེན་པོའི་བཤད་སྲོལ་བྱས་ན་བསྡུས་དོན་ཟེར། ཨ་ནི་རྩོམ་པ་དམ་བཅའ་བའི་གཞུང་ཟེར་མཁན་ཅིག་གཞུང་གི་རྩོམ་ལུས་ཀྱི་འགྲོ་སྟངས་བྱས་ན་དེ་དགོས་རེད། དེ་དགོས་ན་རྟགས་ཀྱི་འཇུག་པའི་གཞུང་གི་ནང་ལོགས་ལ་འཆད་བྱེད་ཡོད་པ་ཆགས། རྩོམ་པ་དམ་བཅའ་བ་ཡོད་རེད་ཟེར་ན། རྩོམ་པ་དམ་བཅའ་བའི་གཞུང་དངོས་སུ་ཡོད་མ་རེད། རྩོམ་པ་དམ་བཅའ་བ་དེ་ཤུགས་ལ་གོ་དགོས་ཀྱི་ཡོད་རེད་ཟེར། ཤུགས་ལ་ག་འདྲ་བྱས་ནས་གོ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི། འཆད་པ་བརྗོད་པའི་སྐབས་ལ་བྱ་བ་ལས་ཀ་འདི་འདྲ་ཞིག་བྱེད་དགོས་ཀྱི་འདུག་བསམ་ནས་སྔོན་ལ་དམ་བཅའ། དེའི་ཆེད་དུ་འཆད་པ་བརྗོད་པ་ཡིན་པ་དེ་བཤད་མ་དགོས་པ་རེད། ཡུལ་ཁྱད་པར་ཅན་གཅིག་ལ་འཆད་པ་བརྗོད་དུས་སྐབས་ལ་རྒྱུ་མཚན་གཅིག་དང་དགོས་པ་གཅིག་ལ་བརྟེན་ནས་འཆད་པ་བརྗོད་པ་རེད་མ་གཏོགས། ཨ་ནི། དགོས་མེད་ཅི་མེད་ཀྱི་འཆད་པ་བརྗོད་ཀྱི་མ་རེད། བྱས་ཙང་ཐོན་མི་སམ་བྷོ་ཊ་གི་རྟགས་ཀྱི་འཇུག་པའི་ཟེར་ཡག་གི་གཞུང་ཆེན་པོ་འདི་རིགས་ཀྱི་རྩོམ་ཡག་གི་ཆེད་དུ་ཨ་ནི། སངས་རྒྱས་ལ་འཆད་པ་བརྗོད་པ་རེད་ཟེར་ལབ། དེ་དཔེ་མཚོན་ག་རེ་འཁུར་དགོས་རེད་ཟེར་ན། ང་ཚོས་བསྟན་བཅོས་རྩ་བ་ཤེས་རབ་ལྟ་བུ་འགྲན་དུ་མེད་པའི་བསྟན་བཅོས་ཆེན་པོ་རེད། དེའི་སྒང་ལ་འཆད་བྱེད་ཡོད་རེད། དེ་ནི་རྩོམ་པ་དམ་བཅའ་བ་ཡོད་མ་རེད། ད་ག་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་གི་སྒང་ལ། འཆད་བྱེད་ཡོད་རེད་མ་གཏོགས་རྩོམ་པ་དམ་བཅའ་བ་བྲིས་ཡོད་མ་རེད། བྱས་ན་རྩོམ་པ་དམ་བཅའ་ཡོད་མ་རེད་པས་ཟེར་ན། རྩོམ་པ་དམ་བཅའ་རྒྱུ་ཡོད་དུས་འདི་རྩོམ་དགོས་ཀྱི་འདུག་བསམ་ནས་སོ་སོའི་བསམ་བློའི་ངོས་ལ་ཁས་ལེན་དམ་བཅའ་ཅིག་བཟོ་མེད་ན་གཞུང་ཆེན་པོ་དེ་ག་འདྲས་བྱས་ནས་རྩོམ་ཐུབ་པ་རེད། བྱས་ན་ཁྱེད་དེ་འདྲས་ཀྱི་དམ་བཅའ་གི་གཞུང་མེད་པའི་རྒྱུ་མཚན་ག་རེ་རེད། གཞུང་དངོས་སུ་མ་བྲིས་ན། བསམ་བློའི་ནང་ལོགས་ལ་དེ་འདྲས་རྩོམ་དགོས་ཀྱི་འདུག་བསམ་པའི་ཁས་ལེན་དེ་བཟོས་པ་རེད། ག་དུས་བཟོས་པ་རེད། འཆད་བྱེད་རྩོམ་པའི་སྐབས་ལ་བཟོ་དགོས་རེད། ངས་འཆད་པ་འདི་འདྲས་ཞིག་བརྗོད་བྱས་ནས་དེའི་འོག་ནས་མ་བལྟས་བལྟས་ཀྱིས་འདི་འདྲས་ཞིག་རྩོམ་དགོས་ཀྱི་འདུག་བསམ་པའི་དམ་བཅའ་དེ་སྔོན་དུ་བཏང་པའི་སྒོ་ནས་འཆད་བྱེད་བྲིས་པ་ཡིན་ཙང་ནས་འཆད་བྱེད་ཀྱི་ཤུགས་ལ་རྩོམ་པ་དམ་བཅའ་བ་ཡོད་རེད་ཟེར། དེ་ངས་ཞེ་དྲག་འགྲེལ་བཤད་གསལ་པོ་རྒྱག་དགོས་མ་རེད། རྣམ་པ་ཚོས་གཞུང་ཆེན་པོ་གཟིགས་བསྡད་པ་ཡིན་ཙང་ནས་མཐོང་གི་རེད། དེ་རྩ་བ་ཤེས་རབ་ལྟ་བུ་ལ་དཔེ་བཞག་ན་འགྲིག་གི་རེད། དེ་ཡང་བསྟན་བཅོས་དབུ་མ་འཇུག་པ་ལྟ་བུ་ཡིན་ན་ཡང་དམིགས་བསལ་གྱི་ཁྱད་པར་ཁ་ཁ་ཅིག་ཟེར། ཁོང་གིས་དབུ་མ་འཇུག་པ་བྲིས་པའི་སྐབས་སུ། དེ་སྔའི་ཁོང་གིས་དབུ་མ་འཇུག་པའི་དོན་གྱི་འགྲེལ་བ་རྒྱག་ས་གི་རྩ་བ་ཤེས་རབ་ལ་སྔོན་གྱི་མཁས་པ་ཁག་ཅིག་གིས་རྩོད་པའི་བསྟན་བཅོས་རེད་ཟེར་ཏེ་ཕྱོགས་སྔ་མ་ལ་དགག་བཞག་བཟོ་ཡ་ཙམ་མ་གཏོགས་དེ་གི་རྒྱབ་ལོགས་ལ་ཅིག་དྲི་ལྡན་གྱི་བཟོ་འདྲ་པོ་དང་ཉམས་ལེན་གྱི་བཟོ་འདྲ་པོ་དམིགས་བསལ་གང་ཡང་ཡོད་མ་རེད། རྩོད་པའི་བསྟན་བཅོས་རེད་ཟེར་ནས་ཁ་དམག་རྒྱག་བསྡད་ཡོད་དེ། མགོན་པོ་ཀླུ་སྒྲུབ་ཀྱིས་དེ་གི་རྒྱབ་ལོགས་ས་བཅུ་དང་ལམ་ལྔ་དང་བཤད་པའི་སྐོར་དེ་ཚོ་ཟུར་ལ་དེ་ནས་རིན་ཆེན་ཕྲེང་བ་དང་བཤེས་སྤྲིང་དེ་ཚོ་ནས་བལྟས་ཆོག་ཡོད་པ་ཡིན་ཙང་ཁོ་རང་ལྟ་བའི་སྐོར་ལ་ཁ་ཕར་ཟུར་གཅིག་ལ་ཕྱེ་ནས་བཞག་ཡོད་རེད། དེ་ནས་ཡིན་ན་ཡང་མི་ཚོས་འགྲེལ་བཤད་རྒྱག་འདི་དེ་རྩོད་པའི་བསྟན་བཅོས་རེད། ཕྱོགས་སྔ་མ་དགག་པའི་ཆེད་དུ་རེད་ཟེར། ཟླ་བ་གྲགས་པས་འགྲེལ་བཤད་རྒྱག་འདི་དེ་གའི་མིང་རྗེས་དང་ཞྭ་མོ་དེ་མ་རག་པ་བཟོ་ཡག་གི་ཆེད་དུ། ད་ས་བཅུ་མ་དགོས། ས་བཅུ་གི་འགྲེལ་བཤད་རགས་རགས་ཅིག་བཟོ། དེའི་ནང་ལོགས་ལ་དེ་ནས་བསྟན་བཅོས་རྩ་བ་ཤེས་རབ་ཀྱི་དོན་དག་རྡོག་རྡོག་དེ་ཚུར་བླུགས། དོན་དག་རྡོག་རྡོག་དེ་ག་དུས་ནས་འགྲོ་གི་ཡོད་རེད་ཟེར་ན་སྐབས་དྲུག་པ་ཤེས་རབ་ཕར་ཕྱིན་ནས་འགྲོ་གི་ཡོད་རེད། བྱས་ཙང་། དང་པོ་སྦྱིན་པའི་ཕར་ཕྱིན་བཤད། ཚུལ་ཁྲིམས་ཕར་ཕྱིན་བཤད་དུས་སྐབས་ལ་ཁོ་རང་བསམ་བློའི་ནང་ལོགས་ལ་རྩོམ་དགོས་ཡག་གི་དགོས་པ་གཙོ་བོ་དང་དམིགས་ཡུལ་དེ་དེ་ཆགས་མེད་པ་ཡིན་ཙང་ནི་རྩོམ་པ་དམ་བཅའ་བ་བྲིས་མ་བྲིས་པ་ཡིན་ན་མ་བྲིས་པ་ཡིན་ན་བྲིས་ཡོད་མ་རེད། སྐབས་དྲུག་པ་ལ་ཡོང་དུས་སྐབས་ལ་རྩོམ་པ་དམ་བཅའ་བ་གཞི་ནས་དེའི་མགོ་ནས་མར་བྲིས་ཡོད། ད་ཁྱོད་ཚོ་དབུ་མ་ལྟ་ཚར་མཁན་དེ་ཚོ་མཁྱེན་གྱི་རེད་བ། བྱས་ཙང་རྩོམ་པ་དམ་བཅའ་བ་དེ་སེམས་པའི་གཏིང་ནས་ཁོ་རང་བརྩམས་བསྡད་པའི་གི་འདི་རྩོད་པའི་བསྟན་བཅོས་རེད་ཟེར་ཡག་གི་མིང་རྗེས་དེ་བཀོད་ཡག་གི་ཆེད་དུ་ཁོ་ཕར་ཕྱིན་གཅིག་གི་རྣམ་པ་བྱས་ནས་མར་བཤད་འགྲོ་གི་ཡོད་རེད་མ་གཏོགས་བཤད་བསྡད་པ་ངོ་མ་དེ་སྐབས་དྲུག་པ་འཁེལ་བསྡད་པ་ཡིན་ཙང་ནི་རྩོམ་པ་དམ་བཅའ་བ་དེ་དེའི་མགོ་དེ་བཞག་ནས་བཤད་ཤོག་ད་ང་ཚོ་དེ་ནས་ཕར་བཤད་ནས་འགྲོ་མི་དགོས་པ་བྱས། ཨ་ནི་འདི་ནང་རྩོམ་པ་དམ་བཅའ་བ་ཤུགས་ལ་བསྟན་པའི་རྒྱུ་མཚན་འདྲ་པོ་དེ་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་དགོས་ཟེར། འཆད་བྱེད་ཡོད་རེད། རྩོམ་པ་དམ་བཅའ་བ་ཡོད་རེད་ཟེར་ནས་འགྲེལ་བཤད་རྒྱག་ན། ད་དེ་ཚོ་ཡོད་མ་རེད་དེ་སློབ་དཔོན་ཐོན་མིས་བརྩམས་པ་མ་རེད་ལབ་ན་དེ་འགྲེལ་བཤད་དེ་གཞན་པའི་དེ་ཚོ་ཡང་དགོས་མ་རེད་ད། འོ་བྱས་ཙང་ད་འཆད་བྱེད་དང་རྩོམ་པ་དམ་བཅའ་བ་ཟེར་མཁན་དེ་ཚོ་སྤྱིར་བཏང་གི་འགྲོ་སྟངས་འདྲ་པོ་དེ་དེ་འདྲ་ཞིག་རེད། དེ་ནས་སྐབས་འདི་ལ་ད་འཆད་བྱེད་དེ་སློབ་དཔོན་གྱིས་བརྩམས་མེད་ན། ཨ་ནི་གཙང་པ་དོ་བྱ་བ་ཤུགས་ལས་ལབ་དགོས་གལ་ཡོད་མ་རེད། དེ་ནི་འཇོ་སྒེག་སི་ཏུ་པཎ་ཆེན་གྱིས་ལབ་པ་ནང་བཞིན་གྱི་ཡི་གེའི་སྦྱོར་བ་བཤད་པར་བྱ་ཞེས་པའི་བཤད་པ་དོ་བྱ་བ་དེ་གི་ནང་ལོགས་ནས་དེ་ནི། ང་ཚོ་ཤེས་རབ་ཕ་རོལ་ཕྱིན་པ་ནི་མངོན་པ་རྒྱན་གྱི་ཡང་དག་བཤད་ཟེར་ཡག་གཞུང་དེ་གི་ནང་ལོགས་ལ་བཀའ་རྒྱན་མཁན་གྱི་གཙང་པ་དོ་བྱ་འགྲོ་བ་ནང་བཞིན་གྱི་ཡི་གེའི་སྦྱོར་བ་བཤད་པར་བྱ་ཟེར་མཁན་དེ་ནང་སུམ་རྟགས་ཡོངས་རྫོགས་ཀྱི་གཙང་པ་དོ་བྱ་བ་ཚར་བ་རེད་ཟེར་ནས་དེ་ལབ་དགོས་ཡོད་ས་རེད། དེ་གི་འཆད་བྱེད་ཀྱི་སྔོན་དུ་མ་གཞུང་གི་དེ་གཅིག་ལ་འཇུག་པའི་སྒོ་འཆད་བྱེད་བཤད་པ་ཟེར་མཁན་དེ་རེད། འཆད་བྱེད་བཤད་པ་དེ་ལ་དེ་གཅིག་ལ་འཇུག་པའི་སྒོ་ལབ་དགོས་ཡག་དོན་དག་ག་རེ་རེད་ཟེར་ན། སྤྱིར་བཏང་གི་ཁང་པ་གཅིག་གི་ནང་ཡར་འགྲོ་ན་དང་པོ་བར་ནང་ནས་ཡར་འགྲོ། རྒྱ་སྒོ་ནང་ནས་ཡར་འགྲོ། དེ་ནས་སྒོ་ནང་མ་ནང་ནས་ཡར་འགྲོ། དེ་ནས་སྐས་འཛེག་ནང་ནས་ཡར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 ་འཛེགས་ནས་ཡར་འགྲོ་དགོས། ཡིན་ནའང་དེ་གཅིག་ལ་འཇུག་འོང་དུས་སྐབས་ལ་དེ་འདྲ་བྱས་ནས་འཇུག་ཡ་མ་རེད། དང་པོ་མགོ་ནས་མར་འཆད་བྱེད་ས་ནས་མར་ཐོག་ཁ་ནས་མར་མཆོང་བ་ནང་བཞིན་བྱས་ནས་མར་འཛུལ་ནས་འགྲོ་དགོས། དེ་གཅིག་གི་མགོ་དེ་སྒོ་དེ་ག་ཡོད་རེད་ཟེར། མགོ་ཡི་གེ་ལུས་ལ་ཡར་ཡོད་རེད། ང་ཚོ་མི་འགྲོ་ས་གི་ལམ་ཁ་སྒོ་དེ་མི་གི་མཐའ་མཐའ་ལ་མར་ཡོད་རེད། ཡང་དེ་གཉིས་དཔེ་བཞག་དུས་སྐབས་ལ་དཔེ་འཚམ་པོ་མི་འདུག་དྲན་ན་ཡང་དེ་མི་ཤེས་རེད་དེ། ཨོ་ཡ། དེ་གཅིག་ལ་འཇུག་པའི་སྒོ་འཆད་བྱེད་དུ་ད། གཉིས་པ་སྒོ་དེ་དང་ལྡན་པའི་དེ་གཅིག་དངོས་བཤད་པ་དེ་ལ། དེ་ནས་ས་བཅད་བཞི་གི་སྒོ་ནས་བཤད། ཡི་གེ་སྤྱི་ཡི་རྟགས་ཀྱི་འཇུག་པ་དང་གཅིག་བྱས། ཨ་ནི་བྱ་ར་མིང་གཞིའི་རྟགས་ཀྱི་དབྱེ་བ་དང་གཉིས་བྱས། རྗེས་འཇུག་གི་རྟགས་ཀྱི་དབྱེ་བ་དང་གསུམ་བྱས། རྟགས་ཀྱི་འཇུག་པ་དང་གསུམ་བྱས། མ་རེད། ཡི་གེ་སྤྱི་ཡི་རྟགས་ཀྱི་དབྱེ་བ་དང་གཅིག་བྱས། བྱ་ར་མིང་གཞི་གི་རྟགས་ཀྱི་འཇུག་པ་བཤད་པ་དང་གཉིས་བྱས། སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་དང་གསུམ་བྱས། རྗེས་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་དང་བཞི་བྱས། འོ་དེ་ས་བཅད་ཆེན་པོ་བཞི་གི་ཐོག་ནས་ངེས་པ་བཟོ་རོགས་གྱིས། དང་པོ་ཡི་གེ་སྤྱི་ཡི་རྟགས་ཀྱི་འཇུག་པ་བཤད་པ་ལ། རྩ་བ་ནང་ལོགས་ལ། དེ་ནས། ཕོ་ཡི་ཡི་གེ་འབའ་ཞིག་ལ། སྡེ་པ་ཕྱེད་དང་བརྒྱད་གནས་པའོ་ཟེར། ཕོ་ཡི་ཡི་གེ་འབའ་ཞིག་ལ་སྡེ་པ་ཕྱེད་དང་བརྒྱད་གནས་པའོ། དེ་གི་ཡི་གེ་སྤྱི་ཡི་རྟགས་ཀྱི་དབྱེ་བ་བཤད་པ། སྐབས་འདིར་ཡི་གེ་སྤྱི་ཡི་རྟགས་ཀྱི་དབྱེ་བ་བཤད་པ་ལ། ཡི་གེ་སྤྱི་ཡི་རྟགས་ཀྱི་དབྱེ་བ་བཤད་ས་གི་གཞི་དེ་སུ་རེད། དེ་ལས་རྟགས་ཀྱི་དབྱེ་བ་ག་ཚོད་ཕྱེ་བ་རེད། རྟགས་ཀྱི་དབྱེ་བ་ཕྱེ་ལུགས་ཕྱེ་སྟངས་དེ་ག་འདྲ་ཕྱེ་བ་རེད་ཟེར་ནས་དོན་ཚན་གསུམ་གྱི་ཐོག་ནས་བཤད། དང་པོ་རྟགས་ཀྱི་དབྱེ་བ་བཤད་ས་གི་གཞི་དེ་དབྱངས་དང་གསལ་བྱེད་གཉིས་དེ་རེད། དབྱངས་དང་གསལ་བྱེད་གཉིས་ལ་ཡི་གེ་སྤྱི་ཟེར་ལབ་ཤག་བོད་ཀྱི་ཡི་གེ་གང་ག་ཡར་ཕྱོགས་བསྡོམས་རྒྱག་བྱས་ན་དབྱངས་དང་གསལ་བྱེད་གཉིས་ཀ་ནི་མ་འདུས་ཀྱི་ཕྱེ་ནས་ཡོད་མ་རེད། དེ་ས་དབྱངས་དང་གསལ་བྱེད་གཉིས་ཀ་ཡར་བསྡོམས་བྱས་དུས་ག་ལ་ཡི་གེ་སྤྱི་ཟེར། དེ་ལ་རྟགས་ཀྱི་དབྱེ་བ་ཨ་ནི་ག་ཚོད་སྒོ་ནས་ཕྱེ་བ་རེད་ཟེར་ན། རྟགས་ཀྱི་དབྱེ་བ་གཉིས་སྒོ་ནས་ཕྱེ་བ་རེད། ཕོ་ཟེར་མཁན་གཅིག་དང་མོ་ཟེར་མཁན་གཉིས་ཐོག་ནས་ཕྱེ་བ་རེད། གཉིས་ཕྱེ་བའི་ནང་ལས་ཕོ་སུ་རེད་ཟེར་ན། གསལ་བྱེད་30 དེ་ཕོ་རེད། མོ་སུ་རེད་ཟེར་ན་དབྱངས་བཞི་དེ་མོ་རེད། དེ་སོགས་ལ་ཕོ་དང་མོ་ག་རེའི་ཐོག་ནས་ཕྱེ་བ་རེད་ཟེར་ན། སྒྲ་གདངས་གྲོལ་བྱེད་ཀྱི་ཐོག་ནས་ཕྱེ་བ་རེད། ཨ་ནི་གསལ་བྱེད་30 དེ་དབྱངས་བཞི་ལ་བལྟས་པའི་གི་སྒྲ་གདངས་དེ་དྲག་པོ་ཆགས་འདུག་དབྱངས་བཞི་དེ་གསལ་བྱེད་30 ལ་བལྟས་པའི་སྒྲ་གདངས་ཞན་པོ་ཆགས་བསྡད་པ་ཡིན་ཙང་ནས་ཕོ་དང་མོ་ཟེར་ནས་བཏགས་པ་རེད། དེ་གཉིས་ཐོག་ལ་ཕོ་དང་མོ་རེད་ཟེར་ན་གལ་མ་རེད། ཕོ་དང་མོ་གང་ཟུང་ཡིན་ན་གང་ཟག་ཡིན་པས་ཁྱབ་པ་རེད། ཡི་གེ་ལ་ཕོ་དང་མོ་བཏགས་པ་དེ་ག་རེ་བྱས་ནས་བཏགས་པ་རེད་ཟེར་ན། དངོས་མིང་བཏགས་མིང་གཉིས་ཀྱི་ནང་ལ་བཏགས་མིང་རེད། བཏགས་ཡ་དེ་ག་རེའི་ཐོག་ནས། འདྲ་བ་རྒྱུ་མཚན་དེ་བྱས་ནས་བཏགས་པ། ག་རེ་འདྲ་བའི་ཐོག་ནས་བཏགས་པ་རེད། སྒྲ་གདངས་འདྲ་བའི་རྒྱུ་མཚན་བྱས་ནས་བཏགས་པ་རེད། ཡང་དེ་གནས་ལུགས་དེ་བ་ཤེས་དགོས་རེད་མ་གཏོགས། འོ་ཡ། རྟགས་ཀྱི་དབྱེ་བ་བཤད་ས་གི་གཞི་དེ་དབྱངས་གསལ་གཉིས་ལ་ཡི་གེ་ཟེར་ནས་བཤད། དཔེ་ཆ་བཞག་ན་ང་ཚོ་ཡི་གེ་སྤྱི་ཡོད། འབྲས་སྤུངས་སྤྱི་ཡོད། འབྲས་སྤུངས་བླ་སྤྱི་ལབ་འོང་དུས་ག་ལ་བློ་གསལ་གླིང་དང་སྒོ་མང་གཉིས་ཀ་མཉམ་དུ་ཡར་ཚོགས་པའི་ཚོགས་པ་དེ་ལ་འབྲས་སྤུངས་སྤྱི་བ་ཟེར། དེ་ལ་ག་ཚོད་ཡོད་རེད་ཟེར་ན། བློ་གསལ་གླིང་དང་སྒོ་མང་གཉིས་ཡོད་རེད་ཟེར་ནས་ཕར་བཤད་པ་ནང་བཞིན་གྱི། འོ་ཡ། ཡི་གེ་སྤྱི་ཡོད་ཟེར་མཁན་དེ་དབྱངས་དང་གསལ་བྱེད་གཉིས་རེད། དེ་ལ་ནང་གསེས་བཤད་འོང་དུས་ག་ལ་དེ་ནས་ག་རེ་ཟེར། དབྱངས་དང་གསལ་བྱེད་གཉིས་ཡོད་རེད། དེའི་ནང་ལོགས་ནས་དབྱངས་གང་ཡིན་པ་དེ་མོ། གསལ་བྱེད་གང་ཡིན་པ་དེ་ཕོ་རེད། བྱས་ན་རྩ་བའི་ཚིག་གི་འགྲེལ་བ་ག་རེ་རྒྱག་དགོས་རེད་ཟེར། ཕོ་ཡི་ཡི་གེ་འབའ་ཞིག་ལ་ཟེར་ཏེ། དེ་གི་གསལ་བྱེད་30 ཕོ་ཡིན་པ་དངོས་སུ་བསྟན་ནས། དབྱངས་བཞི་དེ་མོ་ཡིན་པ་ཤུགས་ལ་བསྟན་པ་རེད་ཟེར་ལབ་དགོས། དེ་ནས་འོ་དེ་རྩ་བའི་ཚིག་དེ་དེ་གཅིག་པོ་ཡིན་ས་རེད། འོ་དེ་ལ་ད་ཡི་གེ་སྤྱི་ཡི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ལ། དེ་ལ་ཡི་གེ་སྤྱི་ཡི་རྟགས་ཀྱི་དབྱེ་བ་བཤད་པ་མ་གཏོགས་ཡི་གེ་སྤྱི་ཡི་རྟགས་ཀྱི་འཇུག་པ་བཤད་པ་ཟེར་ན་གལ་མེད་རེད། དེ་ནས་བྱེ་བྲག་མིང་གཞིའི་རྟགས་ཀྱི་འཇུག་པ་བཤད་པ། རེད། བྱེ་བྲག་མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ། དེ་བསྟན་པ་ལ་རྩ་བ་ནང་ལོགས་ལ་ཨ་ནི་ཕོ་ཡི་ཁར་སྡེ་པ་ཕྱེད་དང་བརྒྱད་གནས་པའོ། དེ་ནི་ག་རེ་ལ། སྡེ་པ་ཕྱེད་དང་བརྒྱད་གནས་པའོ། ཨ་ནི་སྡེ་ཚན་ལྔ་རུ་བྲི་ཞིག་སྟེ། ཡི་གེ་30 ཐམ་པ་ལ། ཨ་ར། ཕོ་དང་མ་ནིང་མོ་དང་ནི། ཕྱི་དང་མོ་དང་བཞི་བཞི་རུ། སྡེ་པ་བཞི་པ་ཡན་ཆད་དབྱེ། ཨ་ནི་ལྷག་མ་14 གནས་པ་ནི། ཙ་སོགས་གསུམ་ནི་ཅ་སོགས་བཞག་ཝ་ནི་བ་དང་སྦྱར་བར་བྱ། ལྷག་མ་དྲུག་ནི་མོ་རེ་བྱ། ར་ལ་ཧ་ནི་མ་ཤོར་ཏེ། མ་ཎི་ཚད་མེད་ཅེས་ཀྱང་བྱ། དེ་རྩ་བ་དེ་ཏག་ཏག་བློ་ལ་ཡོང་མཁན་བཟོ་རོགས་གྱིས། ཨོ་དེ་རེད། ད་དེ་གི་ཨ་ནི་དང་པོ་ཚིག་གི་འདྲེན་རགས་རགས་ཅིག་ཤེས་ཁ་བྱེད། བདེ་བར་གཤེགས་དང་བརྒྱད་གནས་པའོ་ཟེར་མཁན་དེ་ག་རེ་གོ་དགོས་ལ་རེད་ཟེར་ན། དེ་རེད། ཨ་ནི། མིང་གཞི་གི་རྟགས་ཀྱི་དབྱེ་བ་གི་གཞི་དེ་བསྟན་པ། མིང་གཞི་རྟགས་ཀྱི་དབྱེ་བ་ཕྱེ་ས་གི་གཞི་སུ་རེད། དེ་ལས་རྟགས་ཀྱི་དབྱེ་བ་ག་ཚོད་ཕྱེ་བ་རེད། རྟགས་ཀྱི་དབྱེ་བ་ཕྱེ་ལུགས་ཤིག་ཏུ་ག་འདྲས་བྱས་ནས་ཕྱེ་བ་རེད་ཟེར་ནས་བསམ་བློ་ཐོག་ནས་བཤད། དང་པོ་ཚིག་འགྲེལ་གྱི་མར་རྒྱག་བཞག་ན། ཨ་ནི། ས་གཞི། ཡི་གེ་ཕྱི་ཡི་རྟགས་ཀྱི་དབྱེ་བ་བཤད་པའི་སྐབས་སུ་ཕོ་མོ་གཉིས་ཀྱི་ནང་ལོགས་ནས་ཕོ་ཡིག་དེ་ལ་ཡང་བདེ་བར་གཤེགས་དང་བརྒྱད་དེ། ཀ་ཁ་ག་ང་བཞི་ལ་ཀ་སྡེ། ཅ་ཆ་ཇ་ཉ་ཇ་ལ་ཅ་སྡེ་བྱས་པས། ཀ་སྡེ་ཅ་སྡེ་ཏ་སྡེ་དང་པ་སྡེ་ཙ་སྡེ་ཞ་སྡེ་དང་ར་སྡེ་ཧ་སྡེ་ལ་སོགས་པ་བདེ་བར་གཤེགས་དང་བརྒྱད་པོ་དེ་དག་ལའང་། དེ་ནས། དེ་རྗེས་ལ་ཚིག་ག་རེ་འདུག་འོ་ཡ། སྡེ་ཚན་དབྱེ་བའི་གཞིར་སྡེ་པ་ལྔ་པོ་དེ་ཡང་དབྱེ་བ་མི་འདྲ་བ་སྡེ་ཚན་ལྔ་རུ་དབྱེ་བ་ཕྱེ་དགོས་ཀྱི་རེད། སྡེ་ཚན་ལྔ་རུ་དབྱེ་བ་ཕྱེ་ས་གི་གཞི་འདྲ་པོ་དེ་སུ་རེད་ཟེར་ན། དེ་ལ་ཡི་གེ་30་གནས་པ་དེ་ས་ཤ་ཀ་སོགས་30་པོ་ག་རེ་ཟེར་དགོས་གནས་པ་དེ་ལ། ཨ་ནི། ཕོ་དང་གཅིག་བྱས། མོ་དང་མ་ནིང་དང་གཉིས་བྱས། མོ་དང་གསུམ་བྱས། ཕྱི་དང་མོ་དང་བཞི་བཞིར་བྱས་པའི་སྡེ་པ་བཞི་པ་ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ་ཡན་ཆད་དེ། ཀ་ཅ་ཏ་བཞི་ཕོ་དང་། ཁ་ཆ་ཐ་བཞི་མ་ནིང་དང་། ག་ཇ་ད་བ་བཞི་མོ་དང་། ང་ཉ་ན་མ་བཞི་དེ་ཕྱི་དང་མོར་བྱས་པས། ཨ་ནི་སྡེ་པ་བཞི་པ་ཡན་ཆད་ཀྱི་བཞི་བཞི་16་པོ་དེ། ཨ་ནི་སྡེ་པ་བཞིར་བཞིར་དབྱེ་བ་ཕྱེ་དགོས་ཀྱི་རེད། ཨ་ནི་ས་བཅད་30་ནང་ལོགས་ནས་16་དབྱེ་བ་ཕྱེ་ཚར་བའི་ལྷག་མ་11་གནས་པའི་གི་མགོ་ནས་མར་ཙ་སོགས་གསུམ་ནི་དེ་ཙ་ཚ་ཛ་གསུམ་ནི། ཅ་སོགས་གསུམ་དེ་ཅ་ཆ་ཇ་གསུམ་དུ་བཞག་ར་བྱས་ནས་ཙ་ཕོ་ཚ་མ་ནིང་ཛ་མོར་བྱེད་དགོས་རེད། དེའི་འོག་བ་ནི་བ་དུ་བཞག་ནས་བ་དེ་ཕོ་མོ་མ་ནིང་གང་དུ་བཞག་ཡོད་པ་དེ་ནང་བཞིན་བ་དེ་ཡང་དེའི་ཁོངས་ལ་བཞག་ནས་མོ་བྱེད་དགོས་རེད། ད་ས་བཅད་30་ནང་ལས་20་དབྱེ་བ་ཕྱེ་ཚར་བའི་གི་ལྷག་མ། དེ་ནས་མར་ཞ་ཟ་ག་ཡ་ཤ་ས་དེ་དྲུག་པོ་ནི་མོ་གི་ཁོངས་ལ་བཞག་དགོས་ཀྱི་རེད། དེ་ཕར་སྤོས་པའི་དེའི་མཐའ་མ་ལ་ཨ་ནི་ར། ཨ་ནི་ཁར། ལ་ཧ་ཟེར་ནི་མོ་གི་གཤམ་དེ་མོ་གི་འོག་ལ་དེ་ནི་མ་ཤོར་ཁོངས་ལ་བཞག་དགོས་ཀྱི་རེད། དེ་གསུམ་པོ་ནི་མ་ཤོར་ཡིན་པ་མ་ཟད་མིང་གཞན་དག་ཏུ་བཏགས་བཞག་ན་མ་ནིང་ཚད་མེད་ཟེར་ཡ་གི་མིང་བཏགས་དགོས་ཀྱི་རེད། ཨོ་དེ་ཚིག་གི་འགྲེལ་བཤད་རོབ་བསྡུས་ཅིག་རེད། དེ་གི་དོན་དག་དེ་ཨ་ནི་པྲ་ཏི་རིན་ཆེན་དོན་གྲུབ་ཀྱིས་ཤེས་བྱ་མེ་ལོང་ཁྲིད་འོང་དུས་སྐབས་ལ། ཀ་ཅ་ཏ་པ་ཙ་ལྔ་ཕོ། ཁ་ཆ་ཐ་བ་ཚ་མ་ནིང་། ག་ཇ་ད་བ་ཛ་དང་བ། ཞ་ཟ་ག་ཡ་ཤ་ས་སྟེ། མོ་ཡི་ཡི་གེ་12་ཡིན། ཨ་ནི་ང་ཉ་ན་མ་ཕྱི་དང་མོ། ར་ལ་ཧ་ནི་མ་ཤོར་ཏེ། མིང་གཞན་མ་ནིང་ཚད་མེད་བྱ། ཨ་ཡིག་འདི་ནི་རྟགས་མེད་ཡིན་ཟེར་གི་དེ། འོ་ད་དེ་སྡོམ་ཚིག་དེ་བློ་ལ་ཟིན་དགོས་རེད། འོ་ཡ་ད། སྐབས་འདི་མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པའི་སྐབས་སུ་རྟགས་ཀྱི་དབྱེ་བ་བཤད་ས་གི་གཞི་དེ་སུ་རེད་ཟེར་ན་ས་བཅད་30་རེད། རྟགས་ཀྱི་དབྱེ་བ་ག་ཚོད་ཕྱེ་བ་རེད། ལྔ་ཕྱེ་བ་རེད། རྟགས་ཀྱི་དབྱེ་བ་ལྔ་ཕྱེ་ལུགས་བཤད་ཡ་དེ་ག་རེའི་ཐོག་ནས་ཕྱེ་བ་རེད་ཟེར་ན། སྒྲ་གདངས་དྲག་ཞན་གྱི་ཐོག་ནས་ཕྱེ་བ་རེད། སྒྲ་གདངས་དྲག་ཞན་གྱི་ཐོག་ནས་ཕྱེ་བའི་ཕོ་སུ་རེད། མ་ནིང་སུ་རེད། མོ་སུ་རེད། ཕྱི་དང་མོ་སུ་རེད། མ་ཤོར་སུ་རེད་ཟེར་ན། ཨ་ནི་ཀ་ཅ་ཏ་པ་ཙ་ལྔ་དེ་ཕོ་རེད། ཁ་ཆ་ཐ་བ་ཚ་ལྔ་དེ་མ་ནིང་རེད། ག་ཇ་ད་བ་ཛ་བ་ཞ་ཟ་ག་ཡ་ཤ་ས་12་དེ་མོ་ཡིག་རེད། ང་ཉ་ན་མ་བཞི་དེ་ཕྱི་དང་མོ་རེད། ར་ལ་ཧ་གསུམ་དེ་མ་ཤོར་རེད། ཨ་ནི་གང་གི་ཡང་ཁོངས་སུ་མི་ཐེབས་པ་དེ་ནི་རྟགས་མེད་རེད། འོ་དེ་ལ། བྱས་ན་རྟགས་ཀྱི་དབྱེ་བ་དེ་ཚོ་ག་འདྲས་བྱས་ནས་ཕྱེ་བ་རེད། ཀ་ཅ་ཏ་པ་ཙ་ལྔ་ཆོས་ཅན་ཕོ་ཡིན་ཏེ་ཟེར་ན། འདོན་པའི་སྐབས་ལ་སྒྲ་གདངས་དྲག་པོའི་སྒོ་ནས་འདོན་པར་བྱ་བའི་ཡི་གེ་ཡིན་པའི་ཕྱིར། ཁ་ཆ་ཐ་བ་ཚ་ལྔ་ཆོས་ཅན་མ་ནིང་ཡིན་ཏེ། འདོན་པའི་ཚེ་ན་སྒྲ་གདངས་རིང་བའི་སྒོ་ནས་འདོན་པར་བྱ་བའི་ཡི་གེ་ཡིན་པའི་ཕྱིར། ག་ཇ་ད་བ་ཛ་བ་ཞ་ཟ་ག་ཡ། ཨ་ནི་ཤ་ས་12་པོ་དེ་ཆོས་ཅན་མོ་ཡིག་ཡིན་ཏེ། འདོན་པའི་ཚེ་ན་སྒྲ་གདངས་ཅུང་ཟད་ཞན་པའི་སྒོ་ནས་འདོན་པར་བྱ་བའི་ཡི་གེ་ཡིན་པའི་ཕྱིར། དེ་ནས་ང་ཉ་ན་མ་བཞི་ཆོས་ཅན་ཕྱི་དང་མོ་ཡིན་ཏེ། འདོན་པའི་ཚེ་སྒྲ་གདངས་ཤིན་ཏུ་ཞན་པའི་སྒོ་ནས་འདོན་པར་བྱ་བའི་ཡི་གེ་ཡིན་པའི་ཕྱིར། ར་ལ་ཧ་གསུམ་ཆོས་ཅན་མ་ཤོར་ཡིན་ཏེ། སྒྲ་གདངས་ཆེས་ཤིན་ཏུ་ཞན་ཞིང་ལྷོད་པའི་སྒོ་ནས་འདོན་པར་བྱ་བའི་ཡི་གེ་ཡིན་པའི་ཕྱིར། འོ་དེ་འདྲ་དེ་རེད། དེ་ཚོ་སྒྲ་གདངས་དྲག་ཞན་གྱི་ཐོག་ནས་དབྱེ་བ་བཤད་པ་རེད་མ་གཏོགས་གཞན་ཕོ་དངོས་གནས་གང་མ་རེད། མོ་དངོས་གནས་གང་མ་རེད། དེ་ཚོ་སྒྲ་རེད་བ། ཕོ་མོ་གང་རུང་ཡིན་ན་ཨ་ནི་གང་ཟག་ཡིན་དགོས་རེད་བ། དེ་ཚོ། འོ་བྱས་ཙང་དེ་ཚོ་ལ་ དེ་ནས་ཕོ་མོ་དངོས་གནས་མེད་ན་ཡང་མིང་དེ་ལྟར་བཏགས་པའི་རྒྱུ་མཚན་བཏགས་པའི་དགོས་པ་གཉིས་ལ་གནས་བྱེད་གསལ་གྱི་ཐོག་ནས་བཤད། བཏགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དེ་རེད། འདྲ་བའི་རྒྱུ་མཚན་ལ་བརྟེན་ནས་བཏགས་པ་རེད། བཏགས་པའི་དགོས་པ་ག་རེ་རེད་ཟེར་ན། དགྲ་དང་གྲོགས་བྱེད་ཀྱི་རྣམ་གཞག་དེ་ཚོ་ཀློག་ཡོང་དུས་སྐབས་ལ་ཕན་ཚུན་མ་འདྲེས་པ་གསལ་པོ་ཤེས་ཡ་གི་ཆེད་དུ་བཏགས་པ་རེད། གཉིས་ལ་གནས་བྱེད་ག་རེ་ཡོད་རེད་ཟེར་ན། དེ་ཚོ་ཕོ་མོ་དངོས་གནས་ཡིན་ན་གང་ཟག་ཡིན་པ་ཐལ་འགྲོ་གི་རེད། འོ་དེ་གནས་ལུགས་དེ་ཤེས་པ་བྱེད། དེ་མཚན་ཉིད་དཔེ་ཆ་འཆད་མཁན་ཚོ་ལ་ཁོ་སྐར་མ་1་གི་ནང་ལོགས་ལ་འགྲེལ་བཤད་རྒྱག་ཐེངས་གཅིག་གི་ཏག་ཏག་ཤེས་འགྲོ། རིགས་ལམ་མེད་མཁན་གཅིག་ལ་དེ་བཤད་པ་ལས་མ་བཤད་ན་དགའ། ཕོ་རེད་མོ་རེད་ཟེར་ནས་ཕར་བཞག་བཞག་ན་དེ་ཡག་ཅིག་ད་རྣམ་པ་ཚོ་ལ་སྒྲུང་ཐུང་ཐུང་ཅིག་ཞུ། དེ་ཚོ་རྒན་པ་དེ་ཚོ་གོ་མྱོང་ཅིག་ལ་ང་ཚོ་ཁྲིམས། རྒན་པ་ཞེ་དྲག་ཡོད་ན་མེད་ན་ཅིག་འདུག་ག་རེ། ཁྱོད་ཚོ་ནང་ལ་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ཡོད་ར། ཨོ་ཡ། དེ་ནི་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་རྒན་པ་ཚོ་གི་རྒྱུ་ལ་དེ་ཚོ། ཨོ་ཡ། དེ་ངས་སྒྲུང་ཅིག་བཤད་ཡ་ག་རེ། ང་ཚོ་ཕ་ཡུལ་སྔོན་མ། 66་ནས་76་བར་དུ་རིག་གནས་གསར་བརྗེ་ཟེར་མཁན་དེ་ཚུད་པ་རེད། དེའི་ནང་ལོགས་ལ་དེ་ནས་བོད་ཡིག་ཟེར་མཁན་མིག་གིས་མཐོང་ས་དང་དེ་འདྲའི་ག་གེ་ཅིག་མེད་རེད། ཨ་ནི་76་གི་རྗེས་སུ་མའོ་ཙེ་ཏུང་གྲོངས་པའི་རྗེས་ལ་དེ་ནས་འགྱུར་བ་སྐྱེས་ཟེར་གསུངས་པ་རེད། 79་ལོ་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་11་པ་དེ་ཚོགས་པ་རེད། དེའི་ནང་ལོགས་ལ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་བསྐྱར་གསོ་བྱེད་ཡག་གི་གྲོས་ཆོད་བཞག་པ་རེད། སྐད་ཡིག་བསྐྱར་གསོ་བཟོ་ཡག་གི་གྲོས་ཆོད་བཞག་པ་དེ་ཁོང་ཚོས་གཅིག་བཞག་ཚར་དུས་ཡང་ལངས་སྐབས་དེ་དུས་ལག་བསྟར་བཟོ་དགོས་བཞག་པ་དེ་ད་སྐད་ཡིག་བསླབ་མཁན་གྱི་དགེ་རྒན་མེད་མཁན་ཆགས་ཚར། ད་མཁས་པ་མང་ཆེ་བ་བསད་ཡ་བསད། དེ་ནས་ཤི་ཡ་ཤི་ཚར་ཡོད་མ་རེད། ཁ་ཤས་ཁ་ཤས་བཙོན་ཁང་ནང་བསྡད་དགོས་དེ་ཚོ་མར་སླེབས། ཨ་ནི་གྲོང་གསེབ་ལ་ཡོད་མཁན་དེ་ཚོ་ད་ཡར་བདག་པོ་རྒྱག་འདི་བྱས། དགེ་རྒན་གསར་སྒྲུག་བྱས། ཨ་ནི་རྒྱ་ཆེ་མང་ཚོགས་ནང་ལོགས་ནས་དགེ་རྒན་དེ་ཚོ་ཡར་སྒྲུག་བྱས། དེ་ནས་བོད་ཡིག་བསླབ་ཡག་འགོ་ཚུགས། དེ་ང་ཚོ་ཕ་ཡུལ་ལུང་པ་ནང་བྱས་ཏེ། ད་ང་ཡི་བོད་ཡིག་བསླབ་ས་འགྲོ་ཆོག་གི་ཡིན། ད་མི་མང་དེ་ཚོ་མཉམ་དུ་ཞིང་ཁ་ལས་ཀ་འགྲོ་ཡག་པོ་མི་འདུག་དེ་གྲྭ་པ་ཡག་པོ་སྤུས་དག་དེ་འདྲ་རེད་མེད་བོད་དུ་སེ་སེ་ནག་སོང་འདྲ་དེ་འདྲ། དེ་ནས་དེ་ཚོ། ཞིང་ཁ་ལས་ཀ་བཟོ་མཁན་དེ་ཚོ་ད་རྒན་ལ་དངོས་གནས་རྒྱུགས་སྤྲད་བོད་ཡིག་བསླབ་མཁན་འགྲོ་བཞག་ན་དེ་དངོས་གནས་བོད་པའི་ཤེས་བྱ་ཡོན་ཏན་ལ་ཕན་ཐོགས། ང་ཚོ་ལ་སྡིག་པ་མ་གསོག་ཨ། ང་ཚོ་མཉམ་དུ་འགྲོ་དེ་དོན་དག་མེད་སར་སྡིག་པ་བསགས་ཀྱི་འདུག་ཟེར་ནས་ཁོ་རྒྱུགས་སྤྲད་སར་འགྲོ་འདུག་དེ་རྗེས་མ་རྒྱུགས་འཕྲོད་ས་མ་རེད། དེ་ནས་མར་ཡོང་བ་ཁིག་ཟེར། གདན་ས་རྒྱ་མཚོ་ཆེན་པོ་ནི་མི་ལོ་14་བསྡད་ཡིན་ཟེར། ཨ་ནི་ས་ཕྱོགས་ཀྱི་ལྟད་མོ་བྱེད། རྡོ་ཕྱོགས་ཀྱི་མགོ་ངན་བྱེད། བསླབ་པ་སློབ་གཉེར་མུ་མཐུད་ནས་བྱེད་ཟེར། ཡི་གེ་ཟེར་མཁན་དེ་ལ་ཕོ་མོ་མ་ནི་ཟེར་མཁན་མ་རེད། ཕོ་མོ་མ་ནི་ཟེར་མཁན་རྩ་བ་ཉིད་ནས་གོ་མྱོང་མེད་ཟེར། ད་འདས་སོ་མ་གཅིག་དགུ་གཅིག་ལུང་པ་ཁུ་ཟེར། ཡི་གེ་ལ་ཕོ་མོ་མ་ནི་འདྲ་མི་འདྲ་18་བཟོ་བཞག་འདུག་ཟེར། ཨོ་དེ་འདྲ་ཟེར། དེ་ནས་སྔས་མ་ངེད་ཀྱི་པཱ་ལགས་དེ་ངེད་ཚོ་གི་གྲོང་པ་མ་རེད། གྲོང་པ་གཞན་དག་ནས་ཡར་མག་པ་ལེན་འཇུག་རེད། ཨ་ནི་མག་པ་ལེན་ཡོང་དུས་སྐབས་ལ་གྲོང་པའི་མི་དེ་ཚོ་གིས་ཡང་ཕོ་གསར་དེ་ཚོ་གིས་ཅིག་ལྕགས་ཟ་ཕག་ཟ་བྱས་ནས་ཐུབ་ཚོད་བཏང་ཡ་ད་ཨ་འདྲས་བཟོ་དགོས་ས་རེད། དེ་ནས་ང་ཚོ་པ་ཕ་ཡོན་ཏན། ངས་དེ་ཚོ་ལྟ་དུས་སྐབས་ལ་ཡོན་ཏན་དངོས་གནས་ཡག་པོ་ཡོང་གི་རེད། ང་རང་གང་ཤེས་པ་དེ་པ་ཕ་གིས་བསླབ་རྒྱུ་རེད་དེ་ཚོ། གྲོང་པའི་མི་གང་ག་ནང་ལ་བལྟས་ཚེ་མཐོང་ཆེ་ཡ་འདྲ་ཡོན་ཏན་ཆེ་ཡ་འདྲ་བྱེད་ས་རེད། ཕོ་གསར་ཅིག་ཁོང་གིས་སྐྱབས་འགྲོ་ཟེར་བཤད་ན་དགའ་ལྡན་ལྷ་བརྒྱ་དེ་ཚོ་མར་སྤོ་ཡོད་ས་རེད། དེ་དུས་པར་རྒྱག་ཡ་མཁན་མེད་རོ། ཁོ་ཡིག་གཟུགས་པ་བྱང་མ་འདྲ་ཡག་ཐག་བཅད་པ་ཟེར། ཨ་ནི་ཁོ་དེ་དེ་ཀློག་ཐལ། འདི་ཡི་གེ་དེ་ག་འདྲས་འདུག་ཟེར། པ་ཕས་མར་ཅིག་ཀློག་ཡིན་ཟེར། ཨ་ནི་ཀློག་ནས་འདི་དག་པ་མི་འདུག་ལབ་ཡིན་ཟེར། ཁྱེད་རང་མིག་འཕྲོ་བརླག་འགྲོ་ཡིན་གྱི་རེད་གོ་ཟེར། མར་ཅིག་ལྟ་དང་ཁྲ་ཏག་ཏག་བཟོ་གི་མི་འདུག་ཟེར། ཨེ་པ་ཕས་ཁྲ་ཏག་ཏག་ཏུ་བཟོ་གི་འདུག་དེ་འདི་སྔོན་འཇུག་ཆད་ཤག་རྗེས་འཇུག་ནོར་ཤག་དེ་འདྲ་ལབ་ཟེར། ད་འདི་ག་རེ་ལབ་དགོས་ལབ་ཟེར། ང་ཚོ་དགེ་ཏེ་ལི་ས་ནས་མི་ལོ་5་གི་རིང་ལ་སློབ་སྦྱོང་བྱས། སྔོན་འཇུག་ཟེར་མཁན་དང་རྗེས་འཇུག་ཟེར་མཁན་རྩ་བ་ནས་གོ་མྱོང་མེད་ཟེར། ཨེ་མི་འདི་ལ་ཁྱད་མཚར་ཞེ་པོ་དེ་འདྲ་ལབ་ཀྱི་འདུག་ཟེར། དེ་འདྲ་ལབ་ཟེར། དེ་རྗེས་གྲོང་པའི་ནང་བལྟས་ཟེར་མི་ཚང་སྐྱོ་བོ་ཅིག་རྒྱ་མིའི་མི་གེ། དེ་སྔས་མ་སྔས་མ་རེད། རིག་གནས་གསར་བརྗེ་མ་ཚུགས་ནས་སྔོན་དེ་རེད་དེ་ཚོ། ལྟ་རྟོག་བྱས་སློབ་གྲྭ་ནང་ཚུད་འདུག་ཕོ་གསར་ཆུང་ཤོས་ལོ་14-15་ཆེ་བ་ཞིག་དེ་ཁོ་སློབ་སྦྱོང་དེ་ཞེ་དྲག་བཟོ་ཡོད་ས་མ་རེད་དེ། སློབ་སྦྱོང་བཟོ་མིན་ལ་མ་བལྟས་པར་སློབ་གྲྭ་ནང་གཅིག་འགྲོ་ཚར་དུས་ནས་གཅིག་གོ་བསྡད་ཀྱི་རེད་བ། འོ་དེ་རྗེས་མ་ཡར་ལོག་ཟེར་ན་ལོག་ཐལ་ལབ་ཡ་དེ་དངོས་གནས་རེད་འདུག་ད། སྔོན་འཇུག་དང་རྗེས་འཇུག་དེ་ཡོད་དུ་ཡོད། དེ་ཚོ་ག་རེ་ཧ་ལས་རྒྱུ་རེད། ང་ཚོས་ལྟ་མི་ཤེས་རེད་མ་གཏོགས་ལྟ་ཤེས་མཁན་དེ་ཚོ་ལྟ་འོང་དུས་ག་ལ་ཡི་གེ་ལ་ཕོ་དང་མོ་དེ་འདྲ་འདྲ་མི་འདྲ་ཡོད་ད་ཟེར། དེ་འདྲ་རེད། ཟེར། ང་ཚོ་རྟགས་ཡག་ནས་ཕ་ཡུལ་ཕར་འགྲོ་ནས་དེ་འདྲའི་སྐད་ཆ་དེ་ག་དུས་ཡིན་ན་ཆེད་ནས་བཤད་སྲིད་ཀྱི་མ་རེད། དེ་ཁོ་རང་གི་ང་ཚོ་འབྲེལ་བར་གདའ། ཨོ་ཡ། ད་ཡི་དེ་གི་ཡི་གེ་གི་གར་སོང་། མིང་གཞི་གི་རྟགས་ཀྱི་དབྱེ་བ་དེ་རགས་རགས་ཅིག་ཞུས་ཚར་བ་ཡིན། ད་དེ་གི་རྒྱབ་ལོགས་ལ་དོགས་གཅོད་དོགས་སློང་ཉུང་ཉུང་ཅིག་ཞུ་གི་ཡིན། དང་པོ་རྩ་བའི་ཚིག་ཁོ་རང་གི་ཐོག་ནས། ད་ལྟ་ང་ཚོས་མར་ཤོག་ནས་རྩ་བའི་ཚིག་འགྲེལ་རྒྱག་བསྡད་ཡ་དེ་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་ལྷན་ཐབས་ལ་ཡོད་པའི་རྩ་བའི་ཚིག་ཇི་མ་ཇི་བཞིན་དེ་རེད། ད་དེ་འཇོལ་དགེ་སི་ཏུ་པཎ་ཆེན་དང་ཁོང་རྣམ་པའི་གི་རྩ་ཚིག་ནང་ལོགས་ལ་ཡི་གེ་30ཐམ་པ་ལ་ཟེར་མཁན་དེ་ཡོད་མ་རེད། དེ་ང་ཚོས་ཚིག་འདི་འདྲ་ཟེར་བལྟས་ན་དེ་མེད་ན་འགྲིག་མཁན་བཟོ་འདྲ་ཅིག་ག་རེ་ཟེར་དུས་སྐབས་ལ་གང་ལ་ག་རེ་ལབ་ཡོད་རེད། བདེ་བར་གཤེགས་དང་བརྒྱད་གནས་པ་འོང་ལབ་ཚར། བདེ་བར་གཤེགས་དང་བརྒྱད་གནས་པ་ཟེར་ཡ་དེ་ཡི་གེ་30ལབ་ན་འདྲ། བདེ་བར་གཤེགས་དང་བརྒྱད་གནས་ཟེར་ན་གཅིག་པ་རེད། དོན་དག་དེ་ཚ་མི་དགོས་ཤེས་བཟོ་འདྲ་པོ་ཅིག་ཚོར་ཡོང་གི། དེ་ཚོར་སྣང་ཚོར་རེད་མ་གཏོགས་ང་ཚོ་ཁུངས་ག་འདྲ་ཅིག་བལྟས་པ་དེ་ཤེས་ཀྱི་མེད། ད་ལྟ་ང་ཚོ་མཐོང་རྒྱུ་ཡོད་པའི་བསྟན་བཅོས་ནང་ལ་ཡོད་པ་དེའི་ནང་ལོགས་ལ་ཡི་གེ་30ཐམ་པ་ལ་ཟེར་མཁན་དེ་ཡོད་མ་རེད། ཡིན་ན་ཡང་གསེར་ཏོག་པཎ་ཆེན་ང་མ་གི་གསེར་ཏོག་མ་ག་གསེར་ཏོག་བློ་བཟང་ཚུལ་ཁྲིམས་རྒྱ་མཚོ་གི་རྟགས་ཀྱི་འཇུག་པའི་གི་མཆན་འགྲེལ་ནང་ལ་ཡི་གེ་30ཐམ་པ་ཟེར་མཁན་དེ་ཡོད་པ་མ་ཟད། དེའི་གི་མཐའ་ལ་ད་དུང་ཕོ་མོ་མ་ནིང་གསུམ་དུ་དབྱེ་ཟེར་མཁན་ཅིག་བྲིས་ཡོད་རེད། དེར་བསམ་བློ་གཏོང་ན་ཡོད་དགོས་ཡ་དེ་གལ་ཆེན་པོ་འདྲ་དཔེ་ཆགས་ཡོད། ག་རེ་ཟེར་དུས་སྐབས་ལ་ས་བཅད་སྡེ་པ་ག་རེ་ཟེར། ས་བཅད་30དེ་སྡེ་པ་ལྔ་རུ་དབྱེ་བ་ཕྱེ། སྡེ་པ་ལྔ་རུ་དབྱེ་བ་ཕྱེ་བ་དེ་ཡང་བསྐྱར་སྡེ་པ་གསུམ་དུ་དབྱེ་བ་ཕྱེ། དེ་ངེས་པར་དུ་ཤེས་དགོས་རེད་མ་གཏོགས་རྟགས་ཀྱི་འཇུག་པའི་འོག་ནས་མར་ཐ་སྙད་བཞག་ཡ་གང་ག་དེ། ས་བཅད་30རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བ་དེ་གཞི་བཟུང་བྱས་ནས་བཤད་ཡོད་རེད། དེ་ཙང་དེ་གི་གསེར་ཏོག་སུམ་རྟགས་ཀྱི་རྩ་བ་ནང་བྱས་ན་ཡི་གེ་30ཐམ་པ་ལ་ད་ཕོ་མོ་མ་ནིང་གསུམ་དུ་དབྱེ་ཟེར་མཁན་དེ་ཡོད་རེད། འོ་ཡ། དེ་ནས་ལག་ལེན་ཐོག་ལ་བཀལ་ཡོང་དུས་སྐབས་ལ། ད་གིན་སྡེ་པ་ལྔ་རུ་ཕྱེ་བའི་ནང་ལོགས་ནས་ཀ་ཅ་ཏ་བ་ཚ་ང་དེ་ཕོ་ཡི་ཡིན་པ་བྱས། ཁ་ཅ་ད་བ་ཚ་ང་དེ་མ་ནིང་ཡིན་པ་བྱས། ད་ག་ཇ་ད་བ་ཛ་ཝ་ཞ་ས་ག་ཡ་ཤ་ས་དེ་མོ་ཡི་ཡི་གེ་12བྱས། ཨ་ནི་མ་གཤམ་གསུམ་བྱས། ཤིན་ཏུ་མོ་གསུམ་བྱས། དེ་ཚོ་གང་ག་སུའི་ཁོངས་འགྲོ་དགོས། མོ་ཁོངས་འགྲོ་དགོས། རྟགས་ཀྱི་དབྱེ་བ་ལྔ་རུ་ཕྱེ་ནས་བཤད་ན། ཨ་ནི་མ་གཤམ་དང་མོ་ཤིན་ཏུ་མོ་གང་ག་མོ་ཁོངས་ལ་གཏོགས་ནས་བཤད་དགོས། དེ་འདྲའི་བྱས་ནས་བཤད་ན་རྟགས་ཀྱི་དབྱེ་བ་གསུམ་ཆགས། དེ་ངེས་པར་དུ་ཤེས་དགོས། དེ་རྒྱུ་མཚན་ཡོད་རེད། དེ་འདྲའི་བཤད་ཡ་དེ། ང་ཚོས་ཀྱི་མ་གཤམ་ཟེར་ནས་ལབ་ན་མ་ལབ་ན་མ་གཤམ་དེ་སུའི་ཁོངས་ལ་རེད་ཟེར་ན་མོ་ཁོངས་ལ་རེད། གཤམ་ཟེར་དེ་འོག་གི་དོན་དག་རེད། མོ་གི་གཤམ་ལ་ཟེར། མོ་གི་འོག་ལ་ལབ། གནས་པ་འདྲ་བ་དེ་མོ་འོག་ལ། མ་གཤམ་ངོ་མ་དེ་སུ་རེད་ཟེར་ན། ཨ་ནི་འདི་ར་བ་ཧ་ཧ་དེ་ཚོ་མ་གཤམ་སྐད་ཆ་མ་རེད། དེ་ཚོ་མ་གཤམ་དང་སྒྲ་འདྲ་བའི་སྒོ་ནས་འདེད་དགོས་ཀྱི་ཡོད་ཙང་ནི་མ་གཤམ་བཏགས། དེ་གི་སྒྲ་འདྲ་པོ་ཀློག་ས་གི་མ་གཤམ་ཟེར་མཁན་དེ་སུ་རེད་ཟེར་ན། བུད་མེད་ཡིན་པ་གང་ཞིག་བུ་མོ་ཡིན་པ་གང་ཞིག་སྤུ་གུ་སྐྱེ་རྒྱུ་མེད་མཁན་དེ་ཚོ་ལ་མ་གཤམ་ལབ། མོ་ཟེར་མཁན་དེ་ལ་གནའ་སྔ་མོའི་སྲོལ་རྒྱུན་གྱི་རིག་གཞུང་ནང་ལོགས་ལ་ལས་ཀ་གཅིག་མ་གཏོགས་ཁྱད་ཡོད་མ་རེད། ཁོ་སྤུ་གུ་སྐྱེས་ནས་རིགས་རྒྱུད་སྤེལ་ཡ་དེ་གཅིག་པོ་རེད། དེ་མ་གཏོགས་ཁོ་ལ་འཇོན་ཐང་དང་ལས་ཀ་གང་ཡང་མེད་པ་ངོས་འཛིན་བྱེད་དགོས་རེད། བྱས་ཙང་དེ་གི་ལས་འགན་དེ་འཁུར་མི་ཐུབ་མཁན་དེ་ཚོ་མོ་འོག་ལ་མར་ལྷུང་འགྲོ་ཡོད་ཙང་མ་གཤམ་ཟེར། སྤུ་གུ་སྐྱེ་རྒྱུ་མེད་རྒྱུ་དེ་ཚོ། ཨོ་བྱས་ཙང་ང་ཚོས་སྐད་ཆ་ནང་འགལ་བཤད་དུས་སྐབས་ལ་ངའི་ཨ་མ་མ་གཤམ་རེད་ཟེར་ལབ་ན་སྐད་ཆ་ནང་འགལ་ཆགས་འགྲོ་རེད། ཨ་མ་ཟེར་དུས་སྐབས་ལ་སྤུ་གུ་སྐྱེ་ཡོད་པ་ཐག་ཆོད་རེད། མ་གཤམ་ཟེར་དུས་སྤུ་གུ་སྐྱེ་རྒྱུ་མེད་མཁན་དེ། ཨོ། མདོར་བསྡུས་ན་མ་གཤམ་ཟེར་ན་མོ་གི་ཁོངས་ལ་རེད། མོ་གི་ནང་ལོགས་ནས་སྤུ་གུ་སྐྱེ་རྒྱུ་མེད་མཁན་མོ་ཞེ་དྲག་པ་ཅིག་རེད། དེ་ཡིན་ཙང་ན་ར་ལ་ཧ་དེ་ཚོ་མོ་ཁོངས་ལ་བསྡུ་ཆོག་གི་རེད། ཁོ་ད་ག་རང་མོ་རེད། དེ་ནས་ང་ཉ་ན་མ་ཤིན་ཏུ་མོ་ཟེར། ཤིན་ཏུ་མོ་ཟེར་མཁན་དེ་མོ་རེད། འོ་མོ་གི་ནང་ལོགས་ནས་སྒྲ་གདངས་སྐད་དམའ་པོ་མ་གཏོགས་མི་རྒྱག་མཁན་གྱི་མོ་དེ་ཚོ་ད་ཤིན་ཏུ་མོ་ལབ་ཡོད་ཟེར། འོ་དེ་འདྲ་ཡིན་ས་ནས་མདོར་བསྡུས་ན་དེ་ཚོ་གང་ག་ཤིན་ཏུ་མོ་ཁོངས་ལ་བཞག་དགོས། ག་རེ་ཟེར། མོ་གི་ཁོངས་ལ་བཞག་དགོས། དེ་གནས་ལུགས་དེ་ཤེས་པ་བྱེད། དེ་ནས་རྩ་བའི་གི་ཚིག་མ་འདྲ་བའི་ཁྱད་པར་དེའོ། ད་ཨ་ནི་འདིའི་སྐབས་ལ་དག་པ་དང་སྒྲོ་འདོགས་དང་སྐྱེ་ས་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། རྩ་བའི་གི་ཚིག་གི་ནང་ལོགས་ལ་ཨ་ནི་ར་ལ་ཧ་ནི་མ་གཤམ་སྟེ། མ་ནིང་ཚད་མེད་ཅེས་བརྗོད་བྱ་ཟེར་གི་ཅེས་བྲིས་ཡོད། འཇོལ་དགེ་སི་ཏུ་པཎ་ཆེན་གྱི་དུས་རབས་བརྒྱད་པའི་ནང་ལོགས་ལ་ར་ལ་ཧ་ནི་མ་གཤམ་སྟེ། ཨ་ནི་ཚད་མེད་ཅེས་བརྗོད་བྱ་ཟེར་ནས་དེ་ཚོ་རྦད་དེ་ཁོ་ར་ཁ་ཁ་གཉིས་ཆགས། ད་ཁ་ཁ་གཉིས་ཆགས་ན་ང་ཚོས་གི་བརྟག་དཔྱད་བྱས་ན་སུ་བདེན་པ་རེད་སུ་བདེན་པ་མ་རེད། ད་ དེ་ང་ཚོས་རྦད་དེ་ཐག་བཅད་ནས་གཅིག་དཀར་པོ་དཀར་རྐྱང་བཟོ་གཅིག་ནག་པོ་ནག་ཆུང་བཟོ་ཡ་དེ་ང་ཚོའི་ལས་འགན་མ་རེད། གཉིས་ཀའི་གི་མཐའ་ལ་རིགས་པས་ག་ཚོད་དཔྱད་ཐུབ་ཐུབ་ཙམ་དཔྱད་བྱས་ནས་བཞག་དགོས་རེད་མ་གཏོགས་ང་ཚོ་གཅིག་དཀར་པོ་བཟོ་གཅིག་ནག་པོ་བཟོ་དགོས་མ་རེད། ཨོ་ཡ་དེ་ནས་དང་པོ་འཇང་དགུན་སི་ཏུ་པཎ་ཆེན་གྱིས་ག་རེ་ཟེར་དགོས་རེད། ཨ་ནི་ཚད་མེད་གཅིག་ཆུ་བཞག་ལབ་ཡོད་རེད་མ་གཏོགས་མ་ཎི་ཚད་མེད་གཅིག་ཆུ་བཞག་དེ་མ་རེད་ཟེར། དེ་མིན་པའི་རྒྱུ་མཚན་ག་རེ་བགྲངས་ཡོད་རེད་ཟེར་ན། དེ་ཏན་ཏན་དཔེ་མ་བརྟག་མཁན་ཅིག་ཡིན་སྲིད་ཀྱི་རེད་མ་གཏོགས། དེ་དོན་དག་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་མ་ཎི་ཟེར་མཁན་དེ་དང་ཨ་ཟེར་མཁན་དེ་གཉིས་ཡི་གེ་འདྲ་པོ་ཡོད་རེད། བྱས་ཙང་དེ་ཕལ་ཆེར་ཡི་གེ་ཕར་ཚུར་འཁྲུལ་ཤོར་རེད་མ་གཏོགས་མ་དེ་ཨ་ནི་ཚད་མེད་གཅིག་ཆུ་བཞག་ཡིན་དགོས་ཀྱི་རེད། ཡིན་དགོས་པའི་གི་རྒྱུ་མཚན་ག་རེ་བགྲངས་ཡོད་རེད་ཟེར་ན། གལ་སྲིད་ཨ་ནི་ཚད་མེད་གཅིག་ཆུ་བཞག་ལབ་མེད་ན། རྩ་ཤེས་30་གི་ནང་ལོགས་ནས་རྩ་ཤེས་29་བར་དུ་མ་གཏོགས་ཕོ་མོ་དབྱེ་བ་དེ་ཚོ་གསལ་པོ་གསལ་རྐྱང་ཤེས། ཨ་དེ་མ་ཤེས་ནས་བཞག་བཞག་ན། ཨ་ནི་དོན་དག་དེ་གསལ་པོ་ཆགས་ཐུབ་ཀྱི་མ་རེད་བ། དེ་ནས་ཨ་དེ་མ་ཞབས་རེད། དེ་ནས་མ་ཞབས་ཡིན་པ་དེ་གསལ་པོ་མ་བསྟན་ནས་ཤུགས་ལ་བསྟན་པ་རེད་ཟེར་ནས་ལབ་ན་ཡང་ཕན་གྱི་མ་རེད། རྩ་ཤེས་29་དེ་དངོས་སུ་གསལ་པོ་བྱས་ནས་བསྟན་བྱས། ཨ་ཡིག་དེ་ཤུགས་ལ་བསྟན་བཞག་ན་དག་པ་གསལ་པོ་ཆགས་ཐུབ་ཀྱི་མ་རེད། དེ་དོགས་གཞི་ཆགས་འགྲོ་གི་རེད་བ་ཟེར་དེ་སྐད། དེ་ནས་དེ་བྱས་ཙང་ང་ཚོས་ཀྱི་ཚད་མ་རྣམ་འགྲེལ་གྱི་རིགས་པ་འདྲ་ཟེར་ཁྱེར་ནས་འགྲོ་བཞག་ན། ཨ་ནི་ཤུགས་ལ་བསྟན་ནས་དངོས་སུ་གསལ་པོ་མ་བསྟན་ན་ཨ་ནི་དག་པ་ཆགས་མི་ཐུབ་པའི་ངེས་པ་ཡོད་ན། སུམ་ཅུ་པའི་སྐབས་སུ་རྟ་ན་རོ་ཏོ། ལྷ་སྡེའི་སྐབས་སུ་རྟ་ན་རོ་ཏོ་དུ་གཅིག་བྱས། ལ་བཟླའི་སྐབས་སུ་རྟ་ཞབས་ཀྱུ་ཏུ་དུ་གཉིས་བྱས། རྒྱན་སྡུད་སྐབས་སུ་རྟ་མ་ཞབས་ཏམ་དུ་གསུམ་བྱས། ཨ་ནི་རྒྱན་སྡུད་སྐབས་སུ་ཀ་ཡ་བཏགས་ཀྱ་ང་ཞབས་ཀྱུང་ཨ་རེད། འོ་ད་དེ་ཡ་ང་ཞབས་ཡོང་དུ་བཞི་བྱས། དེ་ཚོ་རེ་རེ་ནས་ཕྱེས་ཀྱི་ཤུགས་ལ་བསྟན་པ་མི་འཐད་པར་ཐལ། ཤུགས་ལ་བསྟན་ན་དོགས་པ་གསལ་པོ་ཆགས་མི་ཐུབ་པས་ཁྱི་ཟེར་ལབ་ན་ལས་ག་རེ་རྒྱག་དགོས་སོ། དེ་ཚོ་ཡང་རྟགས་གསལ་གཏོང་ཡ་ཙམ་རེད། གསལ་པོ་ཆགས་ཡོད་ན་མེད་ན་མི་ཤེས་ཏེ། དེ་ནས་ད་དོགས་པ་ཆེ་ཤོས་ག་རེ་རེད་ཟེར་ན། ཨ་དེ་དངོས་གནས་བྱས་ན་མ་ཎི་ཚད་མེད་གཅིག་ཆུ་བཞག་ཨ་ནི་ཚད་མེད་གཅིག་ཆུ་བཞག་ཡིན་དགོས་ཀྱི་རེད་མ་གཏོགས་མ་ཎི་ཚད་མེད་གཅིག་ཆུ་བཞག་ཡིན་ཤེས་ཀྱི་མ་རེད་ཟེར་ལབ་ན། བྱས་ན་ཁྱེད་རང་གིས་ད་ལྟ་བར་དུ་རྟགས་ཀྱི་འཇུག་པའི་རྩ་བ་མཐོང་མྱོང་རྒྱུ་གི་ནང་ལོགས་ནས་པར་མ་ཡིན་ནི་རེད། བྲིས་མ་ཡིན་ནི་རེད། ཡི་གེ་འདི་འདྲའི་གཅིག་གི་ནང་ལོགས་ལ་ཨ་ནི་ཚད་མེད་གཅིག་ཆུ་བཞག་ཟེར་མཁན་ཚོ་བྲིས་བཞག་འདུག་ཟེར་ནས་ཁུངས་ག་བ་ཡོད། དེ་འདྲས་དེ་དག་ན་འདྲ་མ་དག་ན་འདྲ་ཁྱེད་རང་དེ་སྔའི་མཐོང་མྱོང་རྒྱུ་གི་ནང་ལོགས་ནས་ཨ་ནི་ཚད་མེད་གཅིག་ཆུ་བཞག་ཟེར་མཁན་གྱི་བྲིས་ཡོད་ས་གི་གཞུང་གཅིག་ཡོད་ན་དེ་ག་བ་འདུག་ཟེར་ནས་དེ་བྲིས་དགོས། གལ་སྲིད་སི་ཏུ་པཎ་ཆེན་གྱིས་དེ་འདྲས་ཅིག་མཐོང་ཡོད་ན་སྐབས་སུ་བབ་དེར་ཅི་ཟེར་གཞུང་དེ་འདྲས་ཅིག་གི་ནང་ལ་ཨ་ནི་ཚད་མེད་གཅིག་ཆུ་བཞག་ཟེར་ནས་བྲིས་བཞག་ཟེར་མཁན་དེ་སྒྲུང་དགོས་ཡ་ཞིག་རེད། དེ་སྒྲུང་ཡོད་མ་རེད། ཨ་ནི་ཨ་ནི་ཚད་མེད་གཅིག་ཆུ་བཞག་ཡིན་དགོས་ཀྱི་རེད། མ་ཎི་ཚད་མེད་གཅིག་ཆུ་བཞག་ཟེར་དེ་ནང་སོས་ཡིན་གྱི་རེད་ལབ་ཡ་དེ་རེད། ནང་སོས་ཡིན་གྱི་རེད་ལབ་ཡ་གི་ཚད་དཔག་དེ་གི་ཨ་ནི་སེམས་ཐག་བཅད་ནས་ཡི་གེ་འགྱུར་བ་གཏོང་བཞག་ན་དེ་ང་ཚོ་ཏོག་ཙམ་གཅིག་གི་བློ་ཁོག་ཆེ་དྲགས་འགྲོ་བ་ཙམ་འདྲ་པོ་ཅིག་མཐོང་ཡོང་གི་ཡོད་དེ། དེ་ནས་འཇང་དགུན་སི་ཏུ་པཎ་ཆེན་མཁས་པ་ཆེན་པོ་ཞེ་དྲག་རེད། ཡང་ང་ཚོའི་གང་ཟག་ཕལ་པ་གཅིག་གི་བཟོ་ཡ་དང་ཕྱེ་ནས་འདྲ་མ་རེད་ད། བརྡ་སྤྲོད་རིག་པའི་གནས་ལ་ཁུངས་ལ་འཁེལ་ས་ཅིག་ཡོད་མ་རེད། ཡིན་ན་ང་ཚོས་རིག་པ་ཟེར་མཁན་དེ་སུ་གཅིག་ངོ་སྤྲོད་དགོས་མ་རེད། རིག་པའི་དཔྱད་པ་བྱེད་ཡོང་དུས་ང་ཚོ་དེ་འདྲ་ཡི་དག་པ་མ་ས་རུང་ས་འདྲ་ཅིག་ཆགས་ཡོང་གི། བྱས་ན་མ་ཎི་ཚད་མེད་གཅིག་ཆུ་བཞག་ཟེར་མཁན་གྱི་གཞུང་དེ་ག་བྲིས་ཡོད་རེད་ཟེར་དྲིས་ན། དེ་ད་ལྟ་ང་ཚོ་མཐོང་རྒྱུ་ཡོད་བསྡད་པའི་སྣར་ཐང་གི་བསྟན་བཅོས་པར་མ་ནང་ཡིན་ནི་རེད། སྡེ་དགེ་བསྟན་བཅོས་པར་མ་ནང་ལ་རེད། པེ་ཅིན་གྱི་བསྟན་བཅོས་པར་མ་ནང་ལ་རེད། ཨ་ནི་ཅོ་ནེ་བསྟན་བཅོས་པར་མ་ནང་རེད། འདི་ཚོ་ཡོངས་སུ་རྫོགས་པའི་ནང་ལོགས་ལ། ཨ་ནི་ཚད་མེད་གཅིག་མ་ཎི་ཚད་མེད་གཅིག་ཆུ་བཞག་དེ་འདྲ་གསལ་པོ་གསལ་ཆོད་བྱས་ནས་བྲིས་ཡོད། དེ་འདྲ་ཡོད་གི་ཡོད་གི་ལ་དེ་ཚད་དཔག་བཟོ་ཡ་དེ་ཚོ་གཅིག་བྱས་ན་བློ་ཁོག་ཆེ་འགྲོ་ཡོད་ཀྱི་རེད། ཐལ་དྲགས་འགྲོ་ཡོད་ཀྱི་རེད་བསམ་པ་ར་ཅིག་ཚོར། ངས་ནོར་གྱིས་རྩེད་མོ་ཟེར་ནས་ལབ་དེ་རྩེད་མོ་རེད། ད་ཡང་མི་ཡ་ཅིག་གསོན་པོ་བཟོ་ཡ་ཆེད། བློ་ཁོག་ཟེར་མཁན་དེ་མེད། ཁམས་མི་དེ་ཚོ་བློ་ཁོག་ཆེན་པོ་ཞེ་དྲག་ཡོད་ཟེར། གཟུགས་པོ་ལ་གྲི་གཅིག་བཏགས་ཡོད་ན་རྒྱ་རས་ཤོར་ཐལ་ན་གྲི་བོ་ལ་བཙུགས་ཀྱིན་བྱས་ནས་བཙུགས་བཞག་དེ་བློ་ཁོག་གི་གཤིས་ཀ་རེད། ད་ལྟའི་མི་ལྐུགས་པ་དེ་ཚོ་བློ་ཁོག་རེད། ད་དཔའ་བོ་དེ་འདྲ་ལ་ཡང་ཡེ་ལ་དེ་དེ་གི་བློ་ཁོག་དེ་རེད། ད་མཁས་པ་ཆེན་པོ་གཅིག་ཆགས་འགྲོ་དུས་སྐབས་ལ་བློ་ཁོག་དེ་ཁ་བསྒྱུར་བྱས་ནས་གྲི་དང་མདུང་མིག་གྲི་བོ་ལ་བཙུགས་ཡ་གི་བློ་ཁོག་དེ་མ་རེད། སྨྱུ་གུའི་སུ་རག་གི་གྲི་བོ་ལ་བཙུགས་ཡ་གི་བློ་ཁོག་དེ་འདྲ་ལས་ན་དེའི་བློ་ཁོག་དེ་ཆེ་དྲགས་འགྲོ་གི་འདུག་བསམ་པ་དེ་དཔེ་མ་སྲིད་དྲན་ཡོང་གི་རེད། དེ་ནས་ད་དགོངས་དག་ངས་དོགས་དཔྱོད་དེ་ཚོ་བཟོ་ཡ་ལ་ང་དཔེ་དེ་ལས་སྤྲོ་སྣང་ལས་ ཡང་འདི་གཏམ་རྒྱུད་མ་ཁྲིད་ནས་གོང་ཚང་འགྲོ་ཚར་དུས་སྐབས་ལ་བསམ་བློ་གཏོང་གིན་གཏོང་གིན་སུ་འགྲོ་ནས་མ་གཏོགས་སེམས་ལ་ཚུར་ངེས་ཐུབ་ཀྱི་མི་འདུག་ད་བྱས་ན། ཨ་ནི་ཚད་མེད་ཅེས་བརྗོད་བྱ་དེ་ང་ཚོ་པྲ་ཏི་གི་རྗེས་འབྲང་པ་དེ་ཚོ་གི་འདོད་པ་གཞིར་བཟུང་བྱས་ན་མ་ཎི་ཚད་མེད་ཅེས་བརྗོད་བྱ་དེ་ནི་ཨ་ཡིན་འདི་ནི་རྟག་མེད་ཡིན་ཟེར་ལབ་བཞག་ན་ཤེས་ཡོང་གི་ཡོད་རེད་ཡོད་མ་རེད་ཟེར་ན། ཨ་ནི་ཤེས་ཡོང་གི་མ་རེད་བསམ་པ་ར་ཅིག་ཚོར་གི། ག་རེ་རེད་ཟེར་ན་ཨ་ཡི་དེ་ཕོ་མོ་མ་ནི་གང་གི་ཀྱང་ཁོངས་སུ་གཏོགས་པ་མ་རེད། དེ་མ་གཏོགས་པ་དེ་ཨ་ནི་དབུས་པ་ལྷ་སྲས་རེད། དབུས་པ་ལྷ་སྲས་ཀྱི་རྗེས་ལ་ལོ་ཆེན་ནམ་མཁའ་བཟང་པོ་བྱུང་བ། ལོ་ཆེན་ནམ་མཁའ་བཟང་པོ་གིས་ཨ་ཡི་ནི་རྟག་མེད་པ་གོ་ཡིན་ན་ཅིག་ལབ་ཡ། དེ་ནས་མ་ཞྭ་ལུ་ལོ་ཆེན་རེད། ཞྭ་ལུ་ལོ་ཆེན་གྱིས་ཨ་ནི་ག་རེ་ཟེར་དགོས་རེད། སུམ་ཅུ་པ་ལ་ཕྱོགས་ལྷུང་མེད་ཟེར། སུ་སྐབས་གཅིག་གི་ཕྱོགས་སུ་མེད་ཟེར་བྲིས། ད་ལྷག་པར་དུ་འཇམ་མགོན་ས་སྐྱ་པཎྜི་ཏ་ཆེན་པོ་གིས། སེང་གེ་ལྟ་བུ་ཨ་ཞེས་བྱ། ཨ་ནི་ཡི་གེ་ཀུན་གྱི་མཆོག་དེ་ཕྱིར་ཡི་གེ་དག་པ་ཡི། ཁོང་ནས་ཞུ་བ་ག་རེ་ཟེར། སྐྱེ་བ་མེད་ཟེར། བྱས་ཙང་ཨ་དེ་སུ་གཅིག་གི་ཕྱོགས་ལ་མ་རེད་ཟེར་ལབ་དགོས། མ་ཎི་གི་ཕྱོགས་ལ་རེད་ཟེར། མ་ཎི་ཚད་མེད་ཕྱོགས་ལ་རེད་ཟེར་ནས་ལབ་རྒྱུ་མེད་པ་ཡིན་ཟེར། སུ་གང་གི་ཕྱོགས་ལ་མ་རེད་ཟེར་ལབ་དགོས་ཟེར། དེ་ནས་སུ་གང་གི་ཕྱོགས་སུ་ལྷུང་བ་མ་རེད་ལབ་ན། བྱས་ན། རྩ་ཤེས་30་དེ་རྟགས་ཀྱི་དབྱེ་བ་ལྔ་གི་ཁོངས་ལ་བསྡུ་གི་རེད་བསྡུ་གི་མ་རེད་ཟེར་ན། རྟགས་ཀྱི་དབྱེ་བ་ལྔ་གི་ཁོངས་ལ་བསྡུ་གི་རེད་ཟེར། བསྡུ་ན་ཨ་དེ་ག་རེའི་ཁོངས་ལ་བསྡུ་གི་རེད་ཟེར་ལབ་ན། ལྔ་ཀའི་ཁོངས་ལ་བསྡུ་གི་རེད། ལྔ་ཀའི་ཁོངས་ལ་བསྡུ་ན་ལྔ་ཀ་ཡིན་པར་ཐལ་ཟེར་ན། ལྔ་ཀ་གང་ཡང་མེད་ཟེར། དེ་གི་ཁོངས་ལ་བསྡུ་ན་དེ་ཡིན་དགོས་ཀྱི་མ་རེད་ཟེར་ལབ། དགེ་མི་དགེ་གཉིས་ཆོས་ཅན་ཟེར་ན། ཨ་ནི་མི་དགེ་བ་དང་དགེ་བ་སོགས་ཀྱི་གང་རུང་གིས་བསྡུས་པའི་ཆོས་རེད། དགེ་བ་ཡིན་མ་རེད། མི་དགེ་བ་མ་རེད། དེ་དེའི་ཁོངས་ལ་བསྡུ་ན་དེ་ཡིན་དགོས་མ་རེད་བ་བྱས་ཟེར། དེ་གི་ཨ་དེ་ལྔ་ཀའི་ཁོངས་ལ་བསྡུས་པ་ཡིན་ཟེར། ལྔ་ཀའི་ཁོངས་ལ་བསྡུ་སྟངས་ག་འདྲ་བྱས་ནས་བསྡུས་པ་རེད་ཟེར་ན། སྲོག་ཡིན་པའི་མཚོན་བྱེད་བསྡུས་པ་རེད། སྲོག་ཡིན་པའི་མཚོན་བྱེད་བསྡུ་སྟངས་ག་འདྲ་བྱས་བསྡུས་པ་རེད། དཔེར་ན། སྲོག་ཟེར་མཁན་དེ་ཆ་བཞག་ན་ཕོ་མ་རེད། མོ་མ་རེད། མ་ནིང་མ་རེད། གང་ཡང་མ་རེད། ཡིན་ན་ཡང་། སྲོག་མེད་ན་ཕོ་ཡིས་ཕོ་གི་བྱ་བ་བྱེད་ཐུབ་མ་རེད། མོ་གིས་མོ་གི་བྱ་བ་བྱེད་ཐུབ་མ་རེད། མ་ནིང་གིས་མ་ནིང་བྱ་བ་བྱེད་ཐུབ་མ་རེད། ཕོ་མོའི་བྱ་བ་བྱེད་པ་གང་ག་སྲོག་ལ་རག་ལས་པ་རེད། ཡིན་ན་ཡང་སྲོག་ཁོ་རང་ཕོ་མོ་མ་ནིང་གང་ཡང་མ་རེད། ཕོ་མོ་མ་ནིང་གང་ག་གིས་བསྡུས་བསྡད་ཡོད་རེད། འོ་དེ་ནང་བཞིན་བྱས་ནས་ཨ་དེ་ཕོ་མོ་མ་ནིང་གང་ཡང་མ་རེད། དེ་ནི་ཕོ་མོ་མ་ནིང་ལྔ་ཀ་གིས་བསྡུས་བསྡད་པ་རེད་ཟེར་ལབ། བསྡུས་ལུགས་བསྡུས་དུས་ག་འདྲ་རེད། ཨ་མེད་ན་ཕོ་མོ་མ་ནིང་དེ་ཚོ་གང་ག་སྒྲ་ཡི་བརྗོད་པ་མེད་འགྲོ་གི་ཡོད་རེད། ད་དེ་འདྲའི་འགྲེལ་བཤད་རྒྱག་དེ་གི་རྒྱབ་ལོགས་ལ་ང་ཚོ་རྟགས་གསལ་གཏོང་ན་དཀའ་ལས་ཁག་པོ་བཟོ་གི་རེད། ཟེར་དུས་ཤིག་པྲ་ཏི་བཞེད་པ་གཞིར་བཟུང་བྱས་འགྲོ་ན། འོ་བྱས་ཙང་དེ་འདྲའི་གི་བཟོ་འདྲ་བོ་ཅིག་འགྲེལ་བཤད་རྒྱག་དགོས་ཡོད་ས་རེད་ཅེས། དེ་ནས་ལྷག་པར་དུ་སེང་གེ་ལྟ་བུ་ཨ་ཞེས་བྱ་ཟེར་མཁན་དེ་ག་རེ་རེད། སྒྲ་ལ་སྦྱོར་བྱུང་ལྷན་སྐྱེས་གཉིས་བཤད་ཡོང་དུས་ག་ལ་ཀ་ལ་སོགས་པའི་གི་སྒྲ་དོན་ག་འདྲས་སུ་སྦྱར་བ་ཡིན་ན་ཡང་དེའི་གི་རྒྱབ་ལོགས་ལ། རྣམ་པ་གསལ་བའི་ཨ་སྒྲ་ཞིག་སླེབས་ན་འདྲ། དེ་ལས་རྣམ་པ་ཏོག་ཙམ་མ་གསལ་བའི་ཧ་སྒྲ་སླེབས་ན་འདྲ། དེ་ལས་རྣམ་པ་ཏོག་ཙམ་མ་གསལ་འ་སྒྲ་ཧ་ཨ་འ་ཟེར་ཏེ་ང་རོའི་རྩ་བ་གསུམ་རེད། དེ་འདྲའི་དཀྱིལ་དུ་མཉམ་དུ་མ་འགྲོགས་པ་ལ་སྒྲ་ཕྱེ་ནས་སླེབས་ཐུབ་ཀྱི་མ་རེད། ཀ་ཁ་ག་རེ་ཀློག་ན་ཨ་སྒྲའི་གི་རྣམ་པ་གི་ཟུར་ཅིག་མེད་ན། དེ་རིང་ཁ་སང་ཁམས་པའི་སྒྲ་འདྲ་ཡི་གེ་ཡར་བླུགས་ནས་དེ་ནས་མར་ཀློག་སྒྲ་རིང་པོ་བཟོ་ནས་བལྟས་ཡོང་དུས་ཀ་ཀ་ཟེར་ཏེ་ཀ་གི་མཐའ་ནས་མར་རྣམ་པ་མ་གསལ་ཧ་ཨ་འ་གོ་རུ་ཅིག་སྒྲ་ཟེར་མར་སྣང་ནས་འགྲོ་དགོས་ཀྱི་རེད། འོ་དེ་མེད་ན་ཁྱེད་ནས་མེད་པ་ཡིན་ཙང་དེ་ནི་ཨ་ནི་ཨ་ལ་དེ་ཡོད་མ་རེད་ཟེར། ཨ་ཟེར་མཁན་དེ་དེ་རེད། སེང་གེ་ལྟ་བུ་ཨ་ཞེས་བྱ། ཁོ་བརྗོད་པ་རོ་ཚུད་པ་རེད། དེ་འདྲའི་གཏིང་མི་དགོས་པ་ཁོ་ག་དེ་རེད། རང་བཞིན་ལྷན་སྐྱེས་ཀྱི་སྒྲ་རེད། ཨ་ནི་ཡི་གེ་ཀུན་གྱི་མཆོག་རེད། གཞན་དག་ལ་གཏད་དགོས་མ་རེད། ཡི་གེ་གཞན་དག་གང་ག་ཨ་ལ་ཚུར་གཏད་དགོས། ཨ་གི་ཕར་གཏད་དགོས་ཀྱི་ཡོད་མ་རེད། ད་དེ་འགྲེལ་བཤད་དེ་ཡག་ཡག་འགྲོ་ན་དེ་འགྲེལ་བཤད་དེ་རྙོག་དྲ་ཆུང་ཆུང་རེད་མི་འདུག་རྙོག་དྲ་ཆེན་པོ་ཞེ་དྲག་རེད་འདུག་རྙོག་དྲ་དེ་ད་ག་ཟེར་གི་གནད་འགག་ཆེན་པོ་ཆགས། དཔེར་ན་ཕྱི་རོལ་པ་དེ་ཚོ་གིས་སྒྲ་སྦྱངས་ཤིང་སྒྲ་མཁས་པ་ཆགས་ཞུས་ན་དེ་ནས་ཐར་པ་ཐོབ་འགྲོ་གི་རེད་ཟེར་བ། ང་ཚོའི་ལབ་ན་སྒྲ་ཟེར་མཁན་དེ་ཐ་སྙད་རིག་གནས་ཅིག་རེད། དེ་བྱུང་ནས་ག་རེ་བྱས་ནས་ཐར་པ་ཐོབ་དགོས་ཀྱི་རེད། རང་གི་སེམས་ནས་ཡོངས་སུ་འདོན་ནས་ཐར་པ་ཐོབ་ཡག་གི་ལོ་རྒྱུས་གསུངས་ཡོད་རེད་མ་གཏོགས་སྒྲ་ཤེས་ནས་ག་འདྲ་བྱས་ཐར་པ་ཐོབ་དགོས་རེད། དེ་གཉིས་ཁ་ཁ་ར་ཁྱད་པར་ར་ཞེ་པོ་ཞོག་ནས། ང་ཚོའི་གི་སྒྲ་མི་རྟག་པ་རེད་ཟེར། ཕྱི་རོལ་པའི་སྒྲ་རྟག་པ་རེད་ཟེར། དེ་ཚོ་མཐའ་དག་ཡག་ཡག་ཐུག་ས་དེ་ཨ་ལ་ཐུག་འདུག་ཨ་ལ་ཐུག་ཡ་དེ་བསམ་བློ་ཆེན་པོ་གཏོང་དགོས། ང་ཚོས་སྐད་ཆ་ཕལ་བ་བཤད་བསྡད་པ་གི་སྒྲ་འདི་ལབ་གི་ཡོད་མ་རེད། ང་ཚོས་སྒྲ་རྟག་མི་རྟག་ཟེར་གི་ཡག་ཡག་ཡག་གཏིང་འགྲོ་དུས་སྐབས་ལ་སྒྲ་ཡོངས་སུ་རྫོགས་པའི་ཁུངས་ར་དེ་ག་བ་ཐུག་འགྲོ་གི་རེད་ཟེར། ཨ་ལ་ཐུག་འགྲོ་གི་རེད། སྒྲ་ཡོངས་རྫོགས་ཁུངས་དེ་ཨ་རེད། དེ་གི་ས་བོན་འདྲ་པོ་དེ་བྱུང་ས་ག་བ་རེད་ཟེར་ན་རླུང་རེད་འདུག་སྒྲ་གི་ཉེར་ལེན་བྱེད་དེ་རླུང་ཆགས་ནས། རླུང་དེ་ག་རེ་རེད་ཟེར་ན། ང་ཚོས་སྔགས་ཀྱི་གཞུང་དུ་བཤད་ཡོང་དུས་སྐབས་ལ། རྩ་དབུ་མའི་ནང་གི་ཤིན་ཏུ་ཕྲ་བའི་རླུང་དེ་ངག་གི་ས་བོན་ཡིན་ལ་ཟེར་ལབ་ཀྱི་ཡོད་དེ་ཟེར། རྩ་དབུ་མའི་ནང་གི་ཤིན་ཏུ་ཕྲ་བའི་རླུང་དེ་རེད། དེ་ངག་གི་ས་བོན་རེད། རྩ་དབུ་མའི་ནང་གི་ཤིན་ཏུ་ཕྲ་བའི་རླུང་དེ་སེམས་དང་ངོ་བོ་དབྱེར་མེད་རེད། སེམས་དང་འདྲེས་བསྡད་ཡོད། སེམས་ཟེར་ནས་ཕར་བཞག་རླུང་ཟེར་ནས་ཚུར་བཞག་རྒྱུ་མེད་མཁན་ངོ་བོ་དབྱེར་མེད་འདྲེས་བསྡད་ཡོད། དེ་འདྲ་བའི་རླུང་དེ་ངག་གི་ས་བོན་རེད་འདིར། བྱས་ཙང་སེམས་དེ་ལ་སེམས་གསལ་བའི་ཆ་དང་རིག་པའི་ཆ་གཉིས། གསལ་བའི་ཆ་ཟེར་མཁན་དེ་སྟོང་པ་ཉིད་རེད་དེ། རྟག་པ་རེད་ཟེར་ན་དེ་རེད། ད་སྒྲ་གི་ས་བོན་དེ་ཐུག་ན་དེ་ལ་ཡར་ཐུག་བསྡད་དགོས། བྱས་ཙང་འདི་ཚོ་ང་ཚོས་གི་དེ་ལས་སླ་པོ་ཟིག་གི་རེད་མི་འདུག་བྱས་ཙང་ཉམས་ལེན་འདྲ་ཅིག་ལ་ཡར་སྒང་ནས་བཤད་པ་འདི་སྐབས་ལ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད། ཤེས་རམས་པའི་གི་སྒྲ་ཤེས་ན་ཐར་པ་ཐོབ་འགྲོ་ར་ཟེར་མཁན་དེ་མཐའ་ཡར་གཏུགས་འགྲོ་དེ་ག་ལ་སྒྲ་ཤེས་ཡ་གི་མཐའ་གཏུགས་ས་དེ་ཨ་དེར་ཐུག་འདུག་ཨ་དེ་ཡར་ག་ཐུག་འདུག་རེད་ཟེར་ན་རང་གི་ས་བོན་ཞུགས་ས་དེ་ཤིན་ཏུ་ཕྲ་བའི་རླུང་རྩ་དབུ་མའི་ནང་ཤིན་ཏུ་ཕྲ་བའི་རླུང་དེ་རེད། དེ་སེམས་དང་ངོ་བོ་དབྱེར་མེད་ཆགས་འདུག་དེ་ནི་ང་ཚོ་རང་གི་སེམས་ལ་ཡོངས་སུ་འདུ་ཟེར་ལབ་བསྡད་ས་དེ་ཡར་ཐུག་འགྲོ་དེ་ག་ད་ལྟའི་ང་ཚོ་ཤི་མི་དགོས་ཀྱི་དེ་འདྲའི་རིང་པོ་ཞེ་དྲག་ཆགས་འདུག་དེ་བྱས། ད་དགོང་ངས་བོད་པའི་དུས་ཚོད་རྫོགས་ཤོང་འགྲོ་གི་འདུག་དེ་ནས་དེའི་དོ་ཆེད་དེ་ངས་འདས་པ་ཚོམ་བུ་ཚོ་ཞུ་ཐུབ་མ་སོང་། ཡིན་ན་ཁྱེད་རྣམ་པས་དྲི་བ་དྲིས་ལན་སྐར་མ་1་གནང་ཞུ། དེ་ནས་གཅིག་བྱས་ན་ཡང་དེ་གར་སོང་དགོས་རེད། དེ་གསལ་པོ་ཅིག་ཆགས་འགྲོ་རྒྱུ་རེད་དྲན། ངས་དེ་མཚམས་བཞག་བཞག་དེ་བྱས། དྲི་བ་དྲིས་ལན་ཅིག་གནང་ཞུ་འདོད། གཏམ་བརྗོད་དང་འབྲེལ་བའི་དྲི་བ་གང་འདྲ་ཞིག་ བྱུང་ན་དེ་རིང་ཁྲིད་ཡ་དེ་རང་ཐོག་འདི་དྲི་བ་གནང་དང་། ངའི་དྲི་བ་དེ་ཡིན། ད་ལྟ་ཨ་དེ་ལྔ་པའི་ཁོངས་སུ་བྱུང་བ་དེ་བྱས་ན་ཨ་དེ་སེ་འབྲས་ཉེ་འཁོར་ཆ་ཚང་གི་ད་བོད་ཡིག་ལ་ད་སྲོག་ཤིང་གི་ཐ་སྙད་དེ་མེད་ཟེར་ནས་མང་པོ་ཞིག་འདུག་ད་ལྟ་ཡང་སྡེ་ཚན་ལྔ་རུ་བྲིས་སྟངས་ཤིག་འདི་ཡང་སྲོག་ཤིང་ཡིན་པའི་བཟོ་འདུག་རེད་ཟེར་བ་དང་མིན་གྱིན་བོད་ཡིག་ལ་ཡང་སྲོག་ཤིང་གི་ཐ་སྙད་ཡོད་མེད་དང་འོ་དེ་འདྲ་ཞིག་གསལ་པོ་ཞིག་གསལ་པོ། འོ་ཐུགས་རྗེ་ཆེ། དེ་ཆོག་དྲི་བ་དེ་དཔེ་ཡག་པོ་རེད་ཐུགས་རྗེ་ཆེ། བྱས་ཙང་དེ་དོགས་པ་དེ་དོགས་པ་ཆེན་པོ་རེད། ག་རེ་ཟེར་ན་འཇོན་མཁན་ས་ཆ་འདི་སི་ཏུ་པཎ་ཆེན་དང་པྲ་ཏི་དགེ་བཤེས་རིན་ཆེན་དེ་འདྲའི་གཉིས་ཀ་ཨ་སྲོག་ཤིང་གི་ཐ་སྙད་དེ་ཕྱི་ནས་ཁས་ལེན་གོ་མ་རེད། ཨ་སྲོག་ཤིང་གི་ཐ་སྙད་དེ་རྒྱ་གར་གྱི་བཤད་པ་ཅིག་རེད། ཀ་ལ་ཨ་ཆུ་ཁྲིའུ་འདི་ཀ་ལ་ཨ་སྲོག་ཤིང་གི་ཀ་རེད། དེ་མེད་པའི་ཀ་དེ་ཨ་སྲོག་མེད་ཀ་རེད། བློ་སྟོབས་ཁར་ཀ་ཀ་ཟེར་ནས་ཁ་ཁ་རེད། བྱས་ཙང་དེ་བོད་སྐད་ཐོག་ལ་ཅིག་ཁུར་དགོས་ཡ་ཡོད་མ་རེད་ཟེར་མཁན་དེ་པྲ་ཏི་གི་མཐའ་གཅིག་ཏུ་དགག་པ་རྒྱག་ད་ལྟ་ངས་གི་འགྲེལ་བཤད་རྒྱག་ཡ་དེ་ག་རེ་གཞི་བཟུང་བྱས་ནས་རྒྱག་པ་ཡིན་ཟེར་ན། བསྟན་དར་ལྷ་རམས་པའི་གི་ཡེ་ཤེས་མཁས་པའི་ཁ་རྒྱན་དུ་དེ་གའི་མི་འདྲ་ཞིག་རྒྱག་ཐུབ་གཞི་བཟུང་བྱས་ནས་རྒྱག་པ་ཡིན། བྱས་ཙང་དེའི་བར་མཚམས་ལ་ངས་འདི་ནང་བྲིས་ཡ་དེ་བྱས་ཙང་དེ་གི་དོགས་པ་དེ་སེལ་ཐུབ་ཡོད་མ་རེད། དེ་འདྲའི་ཆགས་ཀྱི་འདུག་ཟེར་ནས་བྲིས་བཞག་ཡོད། དེ་ལ་བྱས་ཙང་ང་ཚོས་གཟུགས་མཚམས་འདྲ་ཞིག་བཟུང་ན་ཏན་ཏན་ཅིག་བཟོ་ཡ་ཡོད་ས་རེད་དྲན་ཡོང་། ཨ་དངོས་གནས་ཞུ་མ་དགོས་ནས་ཨ་གི་སྒྲ་གདངས་དེ་ཁར། ཨ་གི་སྒྲ་གདངས་དེ་མར་ཆག་ན་ཧ་ཆག་འགྲོ་རེད། དེ་གི་སྒྲ་གདངས་དེ་མར་ཆག་ན་འ་ཆག་འགྲོ་རེད། ཧ་ཨ་འ་སོགས་དེ་སྒྲ་གདངས་ཀྱི་རྩ་བ་གསུམ་རེད། བྱས་ཙང་ད་ལྟ་ཀ་གི་རྗེས་ལ་ཀ་འ་ཟེར་དེ་ཀ་ལ་འ་ཞུ། འ་གི་རྩ་བ་དེ་ཡར་ཐོན་འགྲོ་བཞག་ན་ཚུར་ཐོན་འགྲོ། ཨ་ལ་ཐོན་འགྲོ་དགོས་པ་རེད། དེ་འདྲ་ཡིན་ཙང་ནི་ད་ག་རེ་ཟེར་དགོས་རེད། སྲོག་གི་ཐ་སྙད་བཞག་ཡ་དེ་མཐའ་དོན་ན་སྲོག་གི་ཐ་སྙད་བཞག་ས་དེ་འ་ལ་བཞག་འགྲོ་གི་ཡོད་རེད། ཨ་འདྲི་འདྲ་ཟེར་ལབ་ན་རེད། དེ་ནས་འ་དེ་ཁོ་ར་ཕུད་ཞུ་ས་དེ་ཨ་ལ་བྱུང་བ་ཡིན་ཙང་ནས་དེ་ནས་ག་རེ་ཟེར་དགོས་རེད། ཨ་དེ་ངས་ག་རེ་ཟེར་དགོས་རེད། སུ་གཅིག་གི་ཤུགས་སུ་མ་སླེབས་པར་དེ་འདྲའི་འགྲེལ་བཤད་རྒྱག་ན་ཏག་ཏག་ཅིག་བསྡད་ས་ཨ་རེད། དེ་མ་གཏོགས་འགྲེལ་བཤད་རྒྱག་གཞན་དག་རག་གི་མི་འདུག་སྟེ། དེ་གསལ་པོ་ཆགས་ཡོད་ན་མེད་ལ་ག་འདྲ་ཆགས། རྙོག་དྲ་ཚ་པོ། རིགས་ལམ་མི་ཤེས་མཁན་དེ་ཚོ་ལ་རྙོག་དྲ་ག་གེ་ཡོད་མ། ཁོ་ར་ཚོ་ཁྱད་གསོད་རེད། ཆ་གང་ཅིག་དོགས་པ་ཡོད་མ་རེད། ཁྱད་གསོད་རེད། རིགས་ལམ་ཤེས་མཁན་དེ་ཚོ་དེ་ནས་དཀའ་ངལ་འཕྲད་ཡོང་གི་འདུག་དེ་ཚོ་ཁྱད་གསོད་རེད། དེ་འདྲའི་འདྲ་ཞིག་ལབ་ན་ག་འདྲ་ཆགས་ས་རེད་ད་དེ། དེ་ནི་དེའི་ས་ཆ་དེ་འདྲ་ལབ་ཡ་རག་གི་མི་འདུག་དེ། ཁྱོད་ཚོ་ཡོད་དེ་བསམ་བློ་བཏང་དེ་དེ་རེད་བ། དེ་ནས་དང་པོ་གནས་ལུགས་འདྲ་གོ་ལ་ཙི་མ་ཧ་གོ་ནས་དེ་རེད། འདི་ག་རེ་རེད་ཟེར་ན་འདི་རེད་བ། ཨ་དེ་ཕྱོགས་སྔ་སྐད་ཀྱི་སུ་གཅིག་གི་ཕྱོགས་ལ་ལྷུང་ཡོད་མ་རེད། ཕྱོགས་སྔ་སྐད་བསྡུས་པ་རེད། བསྡུས་ལུགས་བསྡུས་དུས་ག་རེ་རེད་ཟེར་ན་ཀུན་གྱི་སྲོག་ཞུགས་པ་རེད། སྲོག་ཁས་ལེན་གི་མ་རེད་བ། པྲ་ཏི་རུ་ནི་ཁས་ལེན་གི་མ་རེད་ཟེར་ན། སྲོག་ཞུགས་ལབ་ཡ་དེ་ཞུགས་ཡ་ངོ་མ་དེ་འ་དེ་རེད་ཟེར་ནས་དེ། འ་དེ་གི་སྲོག་ཟེར་ནས་མིང་མ་བཏགས་ན་གང་ཅི་འ་འདྲ་པོ་ཅིག་གི་སྒྲ་གི་ཤུགས་རྐྱེན་ཅིག་མེད་ན་ཨ་ནི་ཀ་ལ་སོགས་པ་དེ་ཚོ་སླེབས་ཐུབ་ཀྱི་མ་རེད། འ་དེ་གི་ཕུད་དེ་ཡར་ཐུག་བཞག་ན་ཨ་ལ་ཐུག་བསྡད་ཀྱི་ཡོད་རེད་ཟེར་ནས། དེ་འདྲའི་ལབ་ན། རྟགས་གསལ་འདྲ་གཏོང་ན་ཕལ་ཆེར་དེ་གི་རྫུན་ཚོགས་བཟོ་ཐུབ་ས་རེད་བ། སོ་སོ་འདྲ་ཅིག་དྲན་གི་དེ། མགོ་ཚ་ཡོད་ན་མེད་ན་དེ། ད་ཡང་ཆ་ཁྱོད་ཚོ་འདི་རྗེས་མ་ཡང་ཆ་ཉན་དེ་རོ། ཕལ་ཆེར་དེ་འདྲའི་ཅིག་ཁུངས་ཆེ་ས་རེད། དེ་ལས་རྫུན་ཚོགས་དྲག་ཅིག་བཟོ་རྒྱུ་རག་གི་མི་འདུག་དེ་རེད། ཕྱག་ཆེན་གྱི་སྐུ་ལུས་འདོན་ཏེ། ཨ་རེད་འོ། འོ་ཡ་འོ་ཡ། སང་ཉིན་ང་འདི་བྱ། འོ་རེད་ད་ད། ང་དེ་རིང་རྗེས་ལུས་ཐེབས་ཏེ་ད་སང་ཉིན་ང་ཚོ་དུས་ཚོད་ཏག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 ་སླེབས་ཐུབ་ཡ་བྱེད། དེ་ནས་ཁྱོད་ཚོ་གིས་ཕར་འགྲོ་ནས་ཀློག་རོགས་གྱིས། ཡང་ཆ་ཕར་འགྲོ་ནས་ཀློག་གྱིས། སང་ཉིན་ཁྲིམས་ས་ག་དུས་ཡིན་ན་ནོར་རྒྱུ་ཁྱོད་ཚོ་ལྟ་བསྡད་གི་ཡོང་གི། དོགས་པ་དེ་ཚོ་དྲི་ཆོག་ཆོག་བྱས་ནས་ཤོག་སོ་སོའི་དོགས་པ་སྐྱེས་ཏེ་མི་མང་པོ་ཅིག་ལ་གོ་ཆེ་འགྲོ་གི་རེད། མ་རེ་རེ་རེ་སྦྱངས་ཟིན་ག། ཆུ་ཚོད་མ་གཏོགས་བྱེད་པ། སང་ཉིན་ཆུ་ཚོད་5་དང་ཕྱེད་ཀ་ཏག་ཏག་ལ་ཅིག་ཡར་ཐོག་ང་ཡི་དེ་དུས་ཏག་ཏག་ལ་ཡིན། ཨོ་ཡ་ཐུགས་རྗེ་ཆེ། དེ་ཆགས་ཆགས་ག།